ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དུས་ཙམ་ཚོ་ཕྱི་ལོ་2024ལོའི་ཕྱི་ཟླ་10པའི་ཡན་ཙམ་ཚོ་ཚེས་22ཉིན་དེ་འདྲ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་ལ་འགྲོ་གི་འདུག་ཉེ་སྐོར་ལ་ཨ་ནི་དེ་རིང་བརྙན་ཐུང་247དེ་གཅིག་གསན་ནས། ཨོ་དེ་ཕྱི་ད་དེའི་མཉམ་དེང་དེ་དང་ཚོ། ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་གི་མཉམ་དུ་ཡང་ད་ལྟའི་ཆར་ཕེ་དང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་གཉིས་དེར་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་ཉེ་སྐོར་ལ་ཨ་ནི་ཡང་དེང་དེ་དང་ཐུང་ཐུང་ཅིག་བཤད་ན་ཟེར། ཨོ་དེ་ཕྱི་ད་ད་ལྟའི་ཆར་ཕེ་དང་ཚོ། ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ད་ལྟའི་ང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་འདི་དེ་ད་མདང་དགོང་དེ་དང་ཚོ་ད་སྤྱི་ཟླ་10པའི་དེ་ད་ཚེས་19གི་ཉིན་ཚོ་ལ་ད་ཨི་ཟི་རལ་གྱི་སྲིད་བློན་དེ་ད་ནེ་ཐན་ཡ་ཧུ་ལ་གང་ལྟར་བས་ད་ཅིག་ལྐོག་གསོད་ཀྱི་དེར་གང་ལྟར་བས་ཉེན་ཁ་ཅིག་བྱུང་ཡོད་དེ་རེད། ད་ཅིག་གནས་ཚུལ་རོ་ཅིག་གང་ལྟར་ཅིག་ཐོན་ཏེ། ཨ་ནི་ད་དེའི་དེ་ད་གནས་ཚུལ་དེ་དེ་དང་ད་མདང་དགོང་དེ་ད་ཚེས་19གི་ཉིན་སོགས་ལ་ད་ཧེ་སི་བྷོ་ལ་གི་ངོས་ནས་ད་ཚུར་དེ་ད་ཨི་ཟི་རལ་ཕྱོགས་ལ་ཕར་ཅིག་དེ་ད་མི་མེད་གནམ་གྲུ་གང་ལྟར་ཅིག་གསུམ་འདྲ་བོ་ཞིག་གང་ལྟར་ཅིག་བཏང་ཤག་ཨ་ནི་ད་དེའི་དེ་ད་མི་མེད་གནམ་གྲུ་གསུམ་དེ་ད་གང་ལྟར་མི་མེད་གནམ་གྲུ་གཅིག་གང་ལྟར་ཐད་ཀར་གང་ཚོ་ག་ཟེར་དེ་ཨི་ཟི་རལ་གྱི་སྲིད་བློན་དེ་ད་ནེ་ཐན་ཡ་ཧུ་དེ་ས་གང་ལྟར་ད་དེའི་ཁང་པ་དེ་ལ་དེ་ནི་གང་ལྟར་བས་ད་ཅིག་བཏང་རྒྱུ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་པ། འོ་དེ་འདྲ་གང་ལྟར་ཅིག་གནས་སྟངས་ཅིག་ལ་གཞིགས་བྱས་ད་མདང་དགོང་དེ་ད་ཚེས་19གི་ཉིན་སོགས་ལ་ད་ཨི་ཟི་རལ་གྱི་སྲིད་བློན་དེ་ད་ནེ་ཐན་ཡ་ཧུ་ལ་གང་ལྟར་བས་ད་ཅིག་ལྐོག་གསོད་དེར་གང་ལྟར་བས་ཉེན་ཁ་འདྲ་བོ་ཅིག་གང་ལྟར་ཅིག་བྱུང་ཤག་ད་གང་ལྟར་དེ་འདྲ་གང་ལྟར་བས་ད་ཅིག་ལྐོག་གསོད་ཀྱི་ཉེན་ཁ་ཅིག་བྱུང་རེད། ཡང་གང་ལྟར་དེ་གི་ཉེན་ཁ་དེ་གང་གང་དེ་ད་སྲིད་བློན་ནེ་ཐན་ཡ་ཧུ་ལ་གང་ལྟར་བས་ད་ཅིག་དཀའ་ངལ་ཅིག་འཕྲད་སོང་ར། ཡང་མ་གང་ལྟར་ཁོ་ལ་གང་ལྟར་བས་ད་ཅིག་ག་ལོ་ད་འདི་རྙོག་དྲ་དེ་འདྲ་བྱུང་ཡོད། དེ་འདྲ་གང་ལྟར་བས་གནས་ཚུལ་གལ་ཅིག་ཐོན་འདུག་ད་དེ་ཡང་རྡོག་རྡོག་གང་ལྟར་མདང་དགོང་དེ་ད་ཧེ་སི་བྷོ་ལ་གི་ནས་ད་དེ་དེ་ད་མི་མེད་གནམ་གྲུ་ཚོ་ད་བཏང་ཡིན་སྐབས་སུ་ད་དེ་ནེ་ཐན་ཡ་ཧུ་དང་ནེ་ཐན་ཡ་ཧུ་གང་ལྟར་ད་སྐྱེ་དམན་དང་ད་ཁོ་རང་དེར་ད་ཅིག་ཁྱིམ་ཚང་དང་འབྲེལ་བ་གང་ལྟར་མི་ཚོ་གང་ལྟར་ཕར་དེ་ཁ་ས་ཁང་པ་ནས་ཕར་ཅིག་གང་ལྟར་ད་ཅིག་བསྡད་ཡིན་ས་མ་རེད་པ། འོ་དེ་རིང་གང་ལྟར་བས་ད་ཅིག་གནས་སྟངས་ཅིག་གི་ཁྲིད་ད་གང་ལྟར་བས་ད་མི་མེད་གནམ་གྲུ་ཚོ་ད་བས་ད་ཅིག་ཁོའི་གང་ལྟར་ད་ཅིག་ཁང་པ་ཐོག་ལ་གང་ལྟར་འཕུར་སོང་ར། ཨ་ནི་འཕུར་ཙམ་མ་ཡིན་པ་ད་གང་ལྟར་འཕུར་ན་དེ་རེད་ད་ཅིག་གཏོར་སྐྱོན་བཟོ་ཞིག་བཏང་ནས་གང་ལྟར་དེ་གི་ཁྲིད་ནས་གང་ལྟར་ད་དེ་ནེ་ཐན་ཡ་ཧུ་དང་ཨ་ནི་ཁོ་རང་དང་འབྲེལ་བ་རྒྱུ་གང་ལྟར་ད་མི་དེ་ཚོ་གང་ལྟར་བས་ད་ཅིག་རྨས་སྐྱོན་དེ་ར་གས་ཕོག་མེད་དེ་རེད། གང་ལྟར་བས་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐོན་བསྡད་འདུག་ཨ་ནི་ད་དེ་གི་ཉིན་དེ་ད་མདང་དགོང་དེ་ད་ང་ཚོ་ཁ་ཟེར་དེ་ད་ཨི་ཟི་རལ་གྱི་སྲིད་བློན་དེ་ད་ནེ་ཐན་ཡ་ཧུ་ལ་གང་ལྟར་བས་ད་དེ་འདྲའི་ལྐོག་གསོད་ཀྱི་ཉེན་ཁ་འདྲ་བོ་ཅིག་གང་ལྟར་ཅིག་བྱུང་རེད་པ། འོ་ད་དེ་གང་ལྟར་ད་ལྐོག་གསོད་ཀྱི་ཉེན་ཁ་དེ་བྱུང་ནས་ཡང་དེ་གང་ལྟར་ང་ཚོ་ལྐོག་གསོད་བཏང་ཡས་གང་ལྟར་ད་ཅིག་རྒྱབ་ལོགས་གང་ལྟར་བས་འཆར་གཞི་བཏིང་ནས་སོང་ར། ཨ་ནི་རྒྱབ་ལོགས་གང་ལྟར་བས་ད་ཅིག་ང་ཚོ་ཁ་ལོ་ད་ཅིག་གྲ་སྒྲིག་བྱེད་མཁན་དེ་ད་དེ་ད་ཧེ་སི་བྷོ་ལ་ཡིན་པའི་དེ་རེད། གང་ལྟར་བས་ད་ཅིག་ཁོང་ཚོ་ཁས་ལེན་འདྲ་བོ་ཅིག་གས་ཅིག་བྱས་མི་འདུག་ད་གང་ལྟར་དེ་འདྲའི་ཁས་ལེན་ཅིག་བྱས་མེད་པ་ད་གང་ལྟར་མདང་དགོང་བས་ང་ཚོ་ཁ་ཟེར་དེ་ལྐོག་གསོད་བཏང་ཡས་གང་ལྟར་རྒྱབ་ལོགས་ལ་གང་ལྟར་བས་ད་ཅིག་འཆར་གཞི་བཏིང་ཡས་གང་ལྟར་ད་དེ་གང་ལྟར་ཁ་ཟེར་དེ་ཧེ་སི་བྷོ་ལ་ཡིན་པའི་དེ་རེད། གང་ལྟར་བས་ངོས་འཛིན་འདྲ་བོ་ཅིག་གང་ལྟར་ད་དེ་ཨི་ཟི་རལ་ངོས་ནས་གང་ལྟར་ཅིག་བྱས་འདུག་ཨ་ནི་ང་ཚོ་ཁ་ཟེར་དེ་ད་ཧེ་སི་བྷོ་ལ་ཙམ་མ་ཡིན་པ་ཨ་ནི་དེའི་མཉམ་དུ་གང་ལྟར་ད་དེ་ཧེ་སི་བྷོ་ལ་གི་རྒྱབ་ལོགས་གང་ལྟར་ད་དེ་ཨི་རན་ཡང་ཡོད་པའི་དེ་རེད། གང་ལྟར་བས་ད་ཅིག་ངོས་འཛིན་བཟོ་ར། ཨ་ནི་དེ་རེད། གང་ལྟར་ད་ཅིག་འགྲེལ་བཤད་འདྲ་བོ་ང་ཚོ་ཁ་ཟེར་དེ་ཨི་ཟི་རལ་ངོས་ནས་གང་ལྟར་ཅིག་བྱས་འདུག་ཨ་ནི་དེ་རེད། ད་ང་ཚོ་ངོས་འཛིན་ཙམ་མ་ཡིན་པ་ད་གང་ལྟར་མདང་དགོང་དེ་ད་ཧེ་སི་བྷོ་ལ་དང་དེ་ད་དེ་ཨི་རན་གཉིས་ཀྱི་ངོས་ནས་ད་ཚུར་དེ་ད་ཨི་ཟི་རལ་གྱི་སྲིད་བློན་དེ་ད་ནེ་ཐན་ཡ་ཧུ་གང་ལྟར་བས་ལྐོག་གསོད་བཏང་དེར་གང་ལྟར་བས་ད་ཅིག་ཐབས་ཤེས་ཅིག་གང་ལྟར་བྱས་ར་བ། འོ་དེ་གི་ཐབས་ཤེས་དེ་ག་གང་ཁ་ལོ་ད་ཅིག་བས་དེ་ཞེ་པོ་ཞིག་ནོར་འཁྲུལ་ཡིན་པའི་བཟོ་ར། ཨ་ནི་དེ་གི་ནོར་འཁྲུལ་དང་བས་དེ་ནོར་འཁྲུལ་ཞེ་པོ་ཞིག་བས་དེ་ཚབས་ཆེན་ཅིག་ཡིན་པའི་དེ་རེད། གང་ལྟར་བས་ད་ཅིག་འགྲེལ་བཤད་ཀྱི་བཟོ་ར། ཨ་ནི་དེ་རེད། གང་ལྟར་བས་སྐད་ཆ་རང་ཚོ་ཁ་ཟེར་དེ་ཨི་ཟི་རལ་གྱི་སྲིད་བློན་དེ་ད་ནེ་ཐན་ཡ་ཧུ་ངོས་ནས་གང་ལྟར་ཅིག་བཤད་ར་བ། འོ་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་དེ་དེ་ད་ལྐོག་གསོད་བཏང་དེ་ལ་གང་ལྟར་ཕར་ད་ཅིག་ཁས་ལེན་ཞེད་སྣང་ཚ་བོ་ཞིག་སློག་ཡིན་པའི་བཟོ་ར། ཡང་མིན་དེ་ལ་གཞིགས་པའི་ད་གང་ལྟར་ཨི་ཟི་རལ་ངོས་ནས་ཕར་ད་ཁ་ལོ་ད་ཅིག་རྒོལ་ལན་ཤུགས་ཆེ་བོ་ཞིག་སློག་ཡིན་པ་དེ་རེད། གང་ལྟར་བས་ད་རྣམ་འགྱུར་བཟོ་ར། ཨ་ནི་དེ་རེད། གང་ལྟར་བས་ད་ཅིག་སྐད་ཆ་འདྲ་བོ་ཅིག་གང་ལྟར་ཅིག་བཤད་ཡོད་འདུག་ཨ་ནི་ད་དེ་གི་མཉམ་དུ་གང་ལྟར་ཁ་ཟེར་དེ་ད་མདང་དགོང་དེ་ད་ཨི་ཟི་རལ་གྱི་སྲིད་བློན་དེ་ད་ནེ་ཐན་ཡ་ཧུ་ལ་གང་ལྟར་བས་ད་ཅིག་ལྐོག་གསོད་ཀྱི་དེ་རེད། ད་ཅིག་ཉེན་ཁ་དེ་བྱུང་ཡས་གང་ལྟར་བས་ད་ང་ཚོ་ཐུག་ས་རོ། ད་དེ་ད་ང་ཚོ་ད་ཁ་སང་དེ་ད་ང་ཚོ་སྤྱི་ཟླ་10པའི་ད་ཚེས་17དང་ཕལ་ཆེར་ད་ཚེས་17བར་ད་ཚེས་17གི་ཉིན་སུ་ལ་ད་ཧ་མ་སི་ད་ཅིག་མཐོ་རིམ་གྱི་འགོ་ཁྲིད་གལ་ཆེ་དེ་ད་ཡ་ཡ་སིན་ཝ་ལ་ཉེ་ད་དེ་ཨི་ཟི་རལ་གྱི་དམག་མི་ངོས་ནས་གང་ལྟར་ཅིག་བསད་ཡིན་པ། འོ་དེ་བསད་དེ་གང་ལྟར་བར་ད་ཅིག་དགྲ་ཤ་ཞིག་ལེན་སོང་ར། ཨ་ནི་དེ་ལ་བར་ད་གང་ལྟར་ད་ཅིག་ཁས་ལེན་ཞིག་སློག་ཡས་ཀྱི་ཆེད་དུ་ད་དེ་ད་མདང་དགོང་དེ་ད་གང་ལྟར་བས་ད་ཅིག་ལྐོག་གསོད་ཀྱི་ཉེན་ཁ་བྱུང་ཡོད་སོང་ར། ཡང་མིན་དེ་གང་ལྟར་ལྐོག་གསོད་གང་ལྟར་བས་ད་ཅིག་དོན་རྐྱེན་དེ་བྱུང་བ་རེད་ལ་དེ་འདྲ་གང་ལྟར་ཡང་བས་འགྲེལ་བཤད་འདྲ་བོ་ཅིག་གང་ལྟར་ཅིག་བྱས་ཏེ་ཡོད། ཨ་ནི་ད་དེ་གི་མཉམ་དུ་ང་ཚོ་ཁ་ཟེར་དེ་ད་མདང་དགོང་དེ་ད་ཨི་ཟི་རལ་གྱི་སྲིད་བློན་དེ་ད་ནེ་ཐན་ཡ་ཧུ་ལ་གང་ལྟར་བས་ད་ཅིག་ལྐོག་གསོད་ཀྱི་ཉེན་ཁ་བྱུང་བ། འོ་དེ་ལྐོག་གསོད་ཀྱི་ཉེན་ཁ་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་ཚོ་ཏིག་ཙམ་ཚོ་གནས་ཚུལ་གལ་ཆེ་བོ་དེ་ག་རེ་གོ་སོང་། ད་དེ་ད་དེ་ད་མདང་དགོང་དེ་ད་ཧེ་སི་བྷོ་ལ་ཡིན་ན་རེད། གང་ལྟར་ད་དེ་ད་ ད་ཨི་རན་དང་འབྲེལ་བ་ཡོད་ད་དམག་མི་ཚོགས་པ་དེ་ཚོ་གི་ནས་ད་ཚུར་ད་ཨི་ཟི་རལ་ལ་དེ་རེད་ད་ཅིག་མི་མེད་གནམ་གྲུ་ད་གསུམ་འདྲ་ཅིག་གང་ལྟར་ཅིག་བཏང་རེད་བ། འོ་དེ་ནས་ད་གང་ལྟར་མི་མེད་གནམ་གྲུ་གཉིས་ཨི་ཟི་རལ་གྱིས་གང་ལྟར་ད་ཅིག་གཏོར་ཡོད་པའི་བཟོ་འདྲ། ཡང་མ་ད་གང་ལྟར་ཨི་ཟི་རལ་གྱི་དེ་རེད་ད་ཅིག་མཚོན་ཆ་བཀག་ཉར་མ་ལག་ནས་གང་ལྟར་ད་དེ་མི་མེད་གནམ་གྲུ་གཉིས་དེ་གཏོར་ཡོད་ཟེར་བ། ད་ཡིན་ན་གང་ལྟར་མི་མེད་གནམ་གྲུ་གཉིས་གཏོར་ཡོད་ན་གང་ལྟར་ད་མི་མེད་གནམ་གྲུ་གཅིག་གང་ལྟར་བརླག་གི་ཡོད་མ་རེད་བ། ད་རྡོག་རྡོག་གང་ལྟར་བརླག་མ་ཡིན་ད་གང་ལྟར་རྦད་དེ་ནེ་ཐན་ཡ་ཧུའི་ཁང་པ་སྒང་སླེབས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་ལ་ཕེབས་ན་ད་ཅིག་དྲི་བ་གི་བཟོ་འདྲ་ཡང་མ་ད་ལྟའི་ཆར་ཏོག་ཙམ་ང་ཚོ་སེམས་འཚབ་ཤུགས་ཆེ་བོ་དེ་ག་རེ་ལབ་ན་དེ་གང་ལྟར་ཨི་ཟི་རལ་གྱི་དེ་རེད་ད་ང་ཚོ་མཚོན་ཆ་བཀག་ཉར་མ་ལག་གི་ངོས་ནས་ད་ག་ལོ་ད་རྦད་དེ་ད་ཨི་རན་དང་དེ་རེད་ད་དེ་ཨི་རན་སྲིད་གཞུང་གང་ལྟར་དམག་མི་ཚོགས་པ་ཡི་གང་ལྟར་ད་ཅིག་མཚོན་ཆ་ཚོ་ལ་ཕར་རྦད་དེ་ད་ང་ཚོ་ག་ལོ་ད་རྦད་དེ་ད་ང་ཚོ་མང་པོའི་བསམ་བློ་སེམས་ནང་ལ་ཡོད་པ་ནང་དེ་གང་ལྟར་རྦད་ད་ཅིག་ཁ་གཏད་ཅིག་བཅག་ཐུབ་མེད་བཟོ་འདྲ། ཡང་མ་ད་གང་ལྟར་དེའི་ཁ་གཏད་བཅག་ལ་ད་རུང་གང་ལྟར་རྦད་ད་ཅིག་ག་ལོ་ད་ཅིག་ནུས་པ་དེ་རྦད་དེ་ཚད་དང་ལྡན་པ་མེད་བཟོ་འདྲ། ཡང་མ་འདང་ངེས་ཞེ་པོ་ཅིག་མེད་པའི་དེ་འདྲ་གང་ལྟར་རྦད་ད་ཅིག་གླེང་སློང་ཨ་ནི་དེ་འདྲ་གང་ལྟར་ད་ཅིག་སེམས་འཚབ་ཅིག་ད་ལྟའི་ཆ་ལ་ཞེ་པོ་ཅིག་གང་ལྟར་ཡོང་བའི་འདྲ་བོ་ཅིག་ཆགས་ཤག་ད་དེ་ཡང་སྤྱིར་བཏང་ད་ལན་ང་ཚོ་ཁ་གསལ་དེ་ད་ཨི་ཟི་རལ་དང་ད་ང་ཚོ་དེ་ཨི་རན་གཉིས་བར་གྱི་ད་ང་ཚོ་དམག་འཐབ་ལ་ཡང་ད་ང་ཚོ་ཨི་ཟི་རལ་དང་ད་ཨི་རན་དེ་རེད་ད་སྲིད་གཞུང་གང་ལྟར་ད་དེ་དམག་མི་ཚོགས་པ་དེ་ཚོ་གང་ལྟར་དམག་མི་ཚོགས་པ་དེ་ཚོ་གང་ལྟར་དཀའ་ངལ་དེ་འགོ་བཙུགས་ནས་བཟུང་བྱས་ད་གང་ལྟར་དེ་ད་ཁོང་ཚོ་གི་བཏང་རྒྱུ་དེ་རེད་ད་ཅིག་མི་མེད་གནམ་གྲུ་བཟོ་འདྲ་ཡང་མ་དེ་རེད་གང་ལྟར་རྦད་ད་ཅིག་མེ་ཤུགས་འཕུར་མདའ་ག་ལ་གང་འཚམ་ཅིག་གང་ལྟར་ད་ཨི་ཟི་རལ་གྱི་གང་ལྟར་རྦད་ད་ཅིག་མཚོན་ཆ་བཀག་ཉར་གང་ལྟར་མ་ལག་གང་ལྟར་ཅིག་བཀག་ཐུབ་ཀྱི་མེད་དེ་རེད་གང་ལྟར་རྦད་གནས་ཚུལ་མང་པོ་ཞེ་པོ་ཅིག་གང་ལྟར་དེང་རུ་བ་འོ་དེ་འདྲའི་གང་ལྟར་རྦད་གནས་སྟངས་དེ་ལ་གཞིགས་ཀྱི་ད་གང་ལྟར་ད་ལྟའི་ཆར་དེའི་གང་ལྟར་རྦད་ད་ཅིག་སེམས་འཚབ་དང་ཨ་ནི་དེའི་གང་ལྟར་རྦད་ད་ཅིག་དོ་སྣང་བྱེད་རུ་བ་འོ་དེ་རྦད་དེ་ཡང་འགོ་ནས་གང་ལྟར་ཤུགས་ཆེ་རུ་འགྲོ་སོང་ཨ་ནི་འགོ་ནས་གང་ལྟར་ད་ཅིག་མང་རུ་འགྲོ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤག་ད་དེ་ཡང་དཔེར་ན་ད་དང་པོ་ནས་ད་མི་མེད་གནམ་གྲུ་གསུམ་བཏང་ནང་ནས་གཅིག་དེ་གང་ལྟར་ཟིན་ཐུབ་ཡོད་མ་རེད། ད་གང་ལྟར་རྦད་དེ་དེ་ཟིན་མ་ཐུབ་དུས་ད་གང་ལྟར་རྦད་དེ་ཨི་ཟི་རལ་གྱི་སྲིད་བློན་ལྐོག་གསོད་བཏང་ཡ་བཏང་རྒྱུ་གང་ལྟར་མི་མེད་གནམ་གྲུ་གང་ལྟར་ཅིག་ད་གང་ལྟར་ཟིན་ཐུབ་ཡོད་མ་རེད་བ། འོ་དེ་འདྲའི་གང་ལྟར་རྦད་གནད་འགག་ཅིག་ཤིག་ཀྱང་རྡོག་རྡོག་གང་ལྟར་ད་ད་ལྟ་ཟེར་ལ་ཁར་སང་ཚོ་དེ་ཨི་རན་དང་ད་ལྟ་ཨི་རན་གྱི་སྲིད་གཞུང་དེ་རེད་ད་དམག་མི་ཚོགས་པ་དེ་ཚོ་གང་ལྟར་ད་མཐོ་རིམ་གྱི་འགོ་ཁྲིད་ལ་གང་ལྟར་ད་ཉེན་ཁ་ཡོད་པ་ནང་ལྟར་གྱི་ཨི་ཟི་རལ་གྱི་དེ་རེད་ད་མཐོ་རིམ་འགོ་ཁྲིད་ལ་གང་ལྟར་རྦད་ཉེན་ཁ་དེ་ག་ལ་གང་ལྟར་ཆེ་བོ་སླེབས་ཚར་འདུག་བ། ད་དེ་ང་ཚོ་འདི་ནེ་ཐན་ཡ་ཧུ་ཙམ་མ་ཡིན་པ་ད་གང་ལྟར་འདི་ཨི་ཟི་རལ་ནང་དེ་རེད་ད་མཐོ་རིམ་འགོ་ཁྲིད་མང་པོ་ཞེ་པོ་ཅིག་རེད་བ། འོ་ཁོང་ཚོ་ལ་གང་ལྟར་རྦད་ད་ཅིག་ཁ་ལོ་ད་ཅིག་ཉེན་ཁ་དེ་ཤུགས་ཆེ་བོ་ཡོད་སོང་ར། ཨ་ནི་ཁོང་ཚོ་ག་ལ་གང་འཚམ་རྦད་ད་ང་ཚོ་ཁ་ལོ་ད་ཅིག་གང་ལྟར་དཀའ་ངལ་ཞིག་གང་ལ་ཡོད་པའི་དེ་འདྲ་གང་ལྟར་རྦད་ད་གནས་སྟངས་ཚོ་ཅིག་གང་ལྟར་རེད་བ། འོ་དེ་འདྲ་གང་ལྟར་རྦད་ད་ཅིག་འགྱུར་བ་དང་ཨ་ནི་དེ་འདྲ་གནད་འགག་དེ་ལ་གཞིགས་བྱས་ད་གང་ལྟར་ད་ལྟའི་ཆར་ད་དྲི་བ་ཆེ་ཤོས་དེ་ཨ་ནི་དེ་ད་ཨི་ཟི་རལ་གྱི་མཚོན་ཆ་བཀག་ཉར་གྱི་མ་ལག་ཚོ་ག་འདྲ་ཞིག་ཡར་རྒྱས་བཏང་འདུག་ཡང་མ་ན་གང་ལྟར་དེ་ཚོ་ཁ་ལོ་ད་ཅིག་དེ་ཚོ་ལ་གང་ལྟར་འགོ་ནས་དེར་རོགས་སྐྱོར་བྱས་དེར་ད་མཚོན་ཆ་བཀག་ཉར་མ་ལག་དཔེར་ན་ཨ་རི་ནས་ག་རེ་ཅིག་རེ་བ་ཞུ་འདུག་ཡང་མ་ན་ག་རེ་ཅིག་བཏང་དགོས་འདུག་ལ་གང་ལྟར་ད་ལྟའི་ཆ་ལ་ཞེ་པོ་དྲི་བ་སླེབས་སོང་ར། ཨ་ནི་ཞེ་པོ་ཅིག་ད་རྦད་ད་ཅིག་གླེང་སློང་བྱས་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཤར། ད་དེ་ཡང་སྤྱིར་བཏང་ང་ཚོ་ཁ་གསལ་དེ་ད་ཨི་ཟི་རལ་གྱི་དེར་ད་མཚོན་ཆ་བཀག་ཉར་གྱི་མ་ལག་དང་ཚོ་ད་སྤྱིར་བཏང་ད་ཨི་ཟི་རལ་འདྲ་བོ་ཆ་མཚོན་པ་ན་མཚོན་ཆ་བཀག་ཉར་དེར་ད་མ་ལག་གལ་ཆེ་བོ་ད་གསུམ་ཡོད་བ། གཅིག་ད་ང་ཚོ་དེ་ཨའི་རོན་ཌོམ་ལབ་མཁན་མཚོན་ཆ་བཀག་ཉར་མ་ལག་དེ་གཅིག་བྱས། ཨ་ནི་དེ་ང་ཚོ་ད་གཅིག་གཉིས་པ་དེ་ང་ཚོ་ཌེ་ཝིཌ་སི་ལིང་ལབ་མཁན་དེ་འདྲ་གང་ལྟར་ད་ཅིག་མཚོན་ཆ་བཀག་ཉར་མ་ལག་ཨ་ནི་དེ་ང་ཚོ་གསུམ་པ་དེ་ད་ཨའི་རོ་ལབ་མཁན་དེ་འདྲ་ཡང་ཅིག་མཚོན་ཆ་བཀག་ཉར་གང་ལྟར་མ་ལག་ཅིག་རེད་བ། འོ་དེ་འདྲ་གང་ལྟར་རྦད་ད་ཅིག་ཁ་ལོ་ད་ང་ཚོ་རིགས་མ་འདྲ་བ་གང་ལྟར་གསུམ་འདྲ་བོ་གང་ལྟར་ཅིག་ཡོད་རེད་བ། འོ་དེ་འདྲའི་གསུམ་ཞིག་ཡོད་ན་གང་ལྟར་ཁོང་ཚོ་རྦད་དེ་གང་ལྟར་རྦད་དེ་གང་ལྟར་རྦད་བཀག་ཐུབ་ཡོད་མ་རེད་བ། འོ་དེ་འདྲའི་གནད་འགག་ལ་གཞིགས་བྱས་ད་ཁ་སང་ཐུག་པ་ད་གང་ལྟར་ཨ་རི་གི་ངོས་ནས་ད་དེ་ཨ་རི་གི་དེ་མཚོན་ཆ་བཀག་ཉར་གྱི་མ་ལག་གལ་ཆེ་དང་ཚོ་ཐཱཌ་སི་སི་ཊེམ་ལབ་མཁན་དེ་གང་ལྟར་ཨི་ཟི་རལ་ལ་བཏང་དགོས་བྱུང་སོང་བ། འདི་བཏང་ཡ་ཙམ་མ་ཡིན་པ་འདི་རྦད་གང་ལྟར་ད་ཅིག་ག་རེ་ང་ཚོ་རྦད་བེད་སྤྱོད་བཏང་ཡག་པོ་ཐུབ་ཡ་ལ་ཐུབ་པའི་ཆེད་དུ་ད་ཨ་རི་ཁོ་རང་དེར་ད་གང་ལྟར་དམག་མི་ཡང་གང་ལྟར་རྒྱ་ཟེར་གང་ལྟར་བཏང་གི་དེར་གང་ལྟར་རྦད་ད་ལྟ་གནས་ཚུལ་དེར་ཁ་སང་ཐོག་ཐོན་སོང་བ། འོ་དེ་གང་ལྟར་ད་གནས་ཚུལ་ཐོན་སོང་བ། ཨ་ནི་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ་ཨ་ནི་ཨི་ཟི་རལ་ཡང་ད་ག་ལ་གང་འཚམ་རྦད་དེ་ད་ཅིག་ཉེན་ཁ་ཞིག་སྒང་ལ་ཡོད་སོང་བ། ཨ་ནི་ག་ལ་གང་འཚམ་རྦད་དེ་ད་ཅིག་དཀའ་ངལ་ཞིག་སྒང་ལ་ཡོད་དེ་ད་གསལ་བོ་གསལ་རྐྱང་རེད་འདུག་བ། ད་དེ་ཡང་དཔེར་ན་ང་ཚོ་ཁ་གསལ་དེ་ད་ལྟ་བར་དུ་སོང་ད་དེ་ཧེ་སི་བྷོ་ལ་དང་ད་ཨི་རན་དེ་ཚོ་ངོས་ནས་ཚུར་ད་ཨི་ཟི་རལ་ལ་གཡུག་རྒྱུ་ཡི་ད་གང་ལྟར་མེ་ཤུགས་འཕུར་མདའ་སོང་བ། ཡང་མ་ཚུར་ད་ཨི་ཟི་རལ་བཏང་རྒྱུ་དེ་རེད་ད་མི་མེད་གནམ་གྲུ་དེ་ཚོ་ཞེ་པོ་ཉུང་ཉུང་རེད་བ། དེ་ཚོ་རྦད་དེ་ཧང་སང་རྦད་དེ་ཚད་ལས་བརྒལ་བ་དེར་མ་རེད་བ། ད་དེ་ཡང་དཔེར་ན་ང་ཚོ་ཧེ་སི་བྷོ་ལ་འདྲ་བོ་ཆ་མཚོན་པ་ན་རྦད་དེ་མེ་ཤུགས་འཕུར་མདའ་ཨ་ནི་མེ་ཤུགས་འཕུར་མདའ་དེ་ཡང་རྦད་དེ་ང་ཚོ་ད་དེ་བེམ་ད་ག་རང་ལ་འཁྱེར་ཐུབ་མཁན་མེ་ཤུགས་འཕུར་མདའ་ཁོ་རང་རྦད་དེ་ཁྲི་ལས་བརྒལ་བ་ཡོད་ལབ་རེད། ད་ཁོ་ཚོ་འབུམ་ལས་བརྒལ་བ་དེ་ཡོད་ལབ་རེད་བ། འོ་དེ་འདྲའི་མང་པོ་ཡོད་ག་ད་རྦད་ད་ཅིག་ད་གནས་སྟངས་ཅིག་སྤྲད་འདུག་ག་སྲིད་ཉི་མ་གཅིག་ལ་ཧེ་སི་བྷོ་ལ་གིས་ཨ་ནི་དེ་འདྲས་ཀྱི་མེ་ཤུགས་འཕུར་མདའ་ཞེད་སྣང་ཚོ་ཁྲི་ཟིག་བཙུགས་ན་ད་ཨི་ཟི་རལ་གཡུག་པ་ན་ད་ཞེ་པོ་དཀའ་ངལ་སྤྲད་རེད་འདུག་བ། འོ་དེ་འདྲས་ག་ད་གནས་སྟངས་ལ་གཞིགས་བྱས་ད་ལྟའི་ཆར་དེའི་སྒང་ལ་ཞེ་པོ་ཞིག་ད་དོ་སྣང་བྱས་སོང་བ། ཨ་ནི་ཞེ་པོ་ཞིག་གླེང་སློང་བྱས་སོང་བ། ད་དེ་ང་ཚོ་གླེང་སློང་བྱས་ཤུལ་ལ་རྡོག་རྡོག་གང་ལྟར་མ་འོངས་པ་ད་ཨི་ཟི་རལ་གྱི་གྲ་སྒྲིག་གསར་པ་ག་རེ་བྱེད་དགོས་འདུག་ཨི་ཟི་རལ་གང་ལྟར་རྦད་ད་ང་ཚོ་ག་ལ་ད་ཅིག་འཆར་གཞི་གསར་པ་ག་རེ་ཞིག་བཏིང་དགོས་འདུག་ལབ་མཁན་དེ་གང་ལ་ད་གང་ལྟར་རྦད་དེ་འགོ་ནས་གང་ལྟར་ད་ཅིག་གང་ལྟར་བསམ་བློ་བཏང་གི་རེད། འོ་ཅིག་ཆགས་འདུག་ད་དེ་ཡང་དཔེར་ན་ང་ཚོ་ཁ་གསལ་དེ་ད་ལྟ་ཁ་སང་དུ་གང་ལྟར་ད་དེ་ཨི་ཟི་རལ་གྱི་མཚོན་ཆ་བཀག་ཉར་གྱི་མ་ལག་གི་གང་ལྟར་རྦད་ད་ཅིག་ཏག་ཏག་བཀག་ཐུབ་མེད་ཟེར་བ། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་མདང་དགོང་ད་ལྟ་རྦད་བཀག་མ་ཐུབ་དཀའ་ངལ་མང་པོ་ཞིག་གང་ལྟར་འཕྲད་རེད་བ། འོ་དེ་འདྲའི་གང་ལྟར་ད་དཀའ་ངལ་མང་པོ་ཞིག་ལ་གཞིགས་བྱས་ད་ད་ལྟ་མདང་དགོང་དུ་ གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ཧན་ད་ཨི་ཟི་རལ་གྱི་ངོས་ནས་མགོ་ནས་ཕར་ཧན་ད་ད་དེ་ཨ་རི་ལ་ཧན་ད་ད་ཅིག་རེ་སྐུལ་ཞིག་བྱས། ད་རེ་སྐུལ་དེ་ག་རེ་ཟེར་ད་དེ་ད་དེ་ཧན་ད་ཁ་སང་དང་ད་དེ་ཨ་རི་གི་ཧན་ད་ཨ་རི་གི་མཚོན་ཆ་བཀག་ཉར་མ་ལག་ཧན་ད་ཐར་སི་སི་ཊམ་དེ་ཕར་ཨི་ཟི་རལ་ལ་ག་ལ་གང་འཚམ་ཞིག་ཧན་ད་ཅིག་སྤྲད་ཡིན་པ། འོ་དེ་སྤྲད་པ་ནང་ད་གི་ད་ད་ལྟའི་ཆར་མགོ་ནས་ཧན་ད་དེ་གི་བ་དེ་མཚོན་ཆ་བཀག་ཉར་གྱི་མ་ལག་དེ་དགོས་ཡོད་ཟེར་བ། ཡང་མ་དེའི་མཚོན་ཆ་བཀག་ཉར་མ་ལག་དང་བླུགས་ཡས་དེ་ང་ཚོ་བས་ད་ཅིག་ཨིན་ཇི་སྐད་དུ་མ་སོང་ན་བེ་ཊི་རི་ཡང་མ་སོང་གློག་རྫས་རེད་བ། འོ་དེ་རིགས་དེ་གང་ལྟར་གང་མང་མང་དགོས་ཀྱི་ཡོད། དེ་རིགས་གང་ལྟར་བས་མགོ་ནས་རེ་སྐུལ་དེ་འདྲ་ཞུ་བའི་གནས་ཚུལ་ཅིག་ཐོན་གྱི་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་སྤྱིར་བཏང་ཨི་ཟི་རལ་ལ་ཉེ་དེ་བས་དེ་ད་ཅིག་མཚོན་ཆ་གི་སྒང་ནི་ཨ་ནི་མཚོན་ཆ་ཙམ་མ་ཡིན་པ་ད་གང་ལྟར་བས་དེ་མཚོན་ཆ་བཀག་ཉར་མ་ལག་སྒང་ལ་བས་དེ་ཡར་ལྡན་ཆེ་ཤོས་པའི་ད་གང་ལྟར་རྒྱལ་ཁབ་བཟོ་ར་ཡང་མ་གང་ལྟར་ད་དེ་ཚོ་བཟོ་ཡས་སྒང་ལ་བས་དེ་ད་ཞེ་པོ་ཅིག་གང་ལྟར་བས་དེ་ཁ་ལོ་ད་བས་དེ། ཡར་རྒྱས་ཞེ་པོ་ཅིག་རྒྱལ་ཁབ་ཅིག་བརྩི་གི་ཡོད་རེད། དེ་འདྲ་བརྩིས་ན་ད་ལྟའི་ཆར་དེ་འདྲའི་ག་ད་བས་ད་ཅིག་དཀའ་ངལ་འཕྲད་རོགས་ཅིག་ཨ་ཆ་ད་ཞིག་ཨ་ནི་དཔེར་ན་ཁ་ས་དེ་དེ་འདྲའི་དཀའ་ངལ་འཕྲད་པ་ལ་བརྟེན་བྱས་ད་ང་ཚོ་དེ་ད་ཁ་སང་དེ་ད་ཚེས་17གྱི་ཉིན་སུ་ལ་ད་ཨི་རན་གྱིས་ནས་ད་ཚུར་ད་ཨི་ཟི་རལ་ལ་ཁ་ལོ་བས་ད་ཅིག་འཕྱ་སྨོད་བཟོ་འདྲ་བྱས་སོང་ར། ཡང་མ་ཨི་ཟི་རལ་ལ་ཕར་གང་ད་དེ་ཟེར་བས་དེ་ཁ་ལོ་ད་ཅིག་བས་དེ་གནོན་ཤུགས་བཟོ་འདྲ་སྤྲད་ཡོད་འདུག་ད་དེ་ག་འདྲ་ད་དེ་གང་ད་དེ། ད་ཁ་སང་དུ་ད་དེ་ཨ་རི་གི་ནས་ད་དེ་ཨི་ཟི་རལ་ལ་གང་ད་ད་ཨ་རི་གི་མཚོན་ཆ་བཀག་ཉར་མ་ལག་དང་ཐར་ལ་ཉེ་དེ་ག་ལ་གང་འཚམ་ཅིག་སྤྲད་རེད་བ། འོ་དེ་སྤྲད་པ་ལ་བརྟེན་བྱས་བས་དེ་ཞེ་པོ་བས་དེ་ཁྱེད་ཚོ་བས་དེ་ཞེ་པོ་ཅིག་བས་དེ་ཁ་ལོ་ད་ཅིག་བས་དེ་བདེ་འཇགས་ཡོད་ཟེར་བ། ཨ་ནི་ཁྱེད་ཚོ་བས་དེ་ཞེ་པོ་ཅིག་སྲུང་སྐྱོབ་བྱེད་ཐུབ་ཀྱི་ཡོད་དེ་བས་དེ་ནོར་རེད། རྡོག་རྡོག་བྱས་ན་བས་གལ་སྲིད་ཨི་རན་གྱིས་བས་དེ་ད་ཅིག་ཨི་ཟི་རལ་ལ་ཕར་ད་མཚོན་ཆ་ཞེ་མང་ཞེ་པོ་བཏང་ཟེར་བ། ཨ་ནི་མེ་ཤུགས་འཕུར་མདའ་ཞེ་པོ་བཏང་ན་ཨ་ནི་དེའི་སྐབས་སུ་ཨ་རི་གིས་བཏང་རྒྱུ་སོང་དེ་བས་དེ་བརླག་གི་མ་རེད་ཟེར་བ། འོ་དེ་འདྲ་སོང་ན་ནི་བས་ཁྱེད་ཚོ་གང་ལྟར་ད་ཨ་རིས་བཏང་རྒྱུ་དེ་ལ་ཞེ་པོ་ཅིག་ཕར་ཡིད་ཆེས་བྱས་ཟེར་བ། ཨ་ནི་དེ་ལ་ཞེ་པོ་ཅིག་བས་དེ་ཁ་ལོ་ད་ཅིག་བས་དེ་ཅིག་བརྙས་བྱས་བས་དེ་ད་བས་དེ་ད་རུང་དམག་དེ་མུ་མཐུད་རྒྱག་ཟེར་བ། ཨ་ནི་ད་རུང་མུ་མཐུད་གང་ལྟར་དཀའ་ངལ་འཕྲད་པ་ན་ཨ་ནི་མཐའ་མ་གི་གྱོང་དེ་ཨ་ནི་ཁྱེད་ཚོ་ལ་རག་གི་རེད། ད་ལ་ནི་དེ་འདྲ་གང་ལྟར་བས་ད་ཅིག་ད་ཉེན་བརྡ་བཏང་ཟེར་བ། ཨ་ནི་དེ་འདྲ་གང་ལྟར་ད་བས་སྡིགས་ར་བཟོ་འདྲ་ཅིག་གང་ལྟར་ཅིག་སྤྲད་དེ། དེ་ཕྱི་ད་དེ་མཉམ་དུ་ཡང་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཅིག་ང་ཚོ་ག་རེ་གོ་སོང་ད་ང་ཚོ་དེ་ད་ཁ་སང་དེ་དང་ཚོ་སྤྱི་ཟླ་10པའི་དེ་ད་ཚེས་17གྱི་ཉིན་སུ་ལ་ད་ཧ་མ་སི་དེ་ད་མཐོ་རིམ་གྱི་འགོ་ཁྲིད་གལ་ཆེ་དེ་ད་ཡ་ཡ་སིན་ཝར་ལ་ཉེ་ད་ང་ཚོ་དེ་ཨི་ཟི་རལ་གྱི་དམག་མི་ག་ད་ཅིག་བསད་ཟེར་བ་ནི་བསད་ཚར་ཡ་ཙམ་མ་ཡིན་པ་ད་གང་ལྟར་དེ་ཁོ་བས་དེ་གང་ལྟར་ད་ཅིག་ཁོ་གང་ལྟར་ཤི་ཡོད་པ་དེ་ག་ལ་གང་འཚམ་བས་ད་དེ་ཨི་ཟི་རལ་གྱི་གཏན་འཁེལ་གང་ལྟར་ད་གཙང་མ་གཙང་རྐྱང་འདྲ་བོ་ཞིག་གང་ལྟར་ཅིག་བྱེད་ར་བ། འོ་དེ་འདྲ་གང་ལྟར་བས་གཏན་འཁེལ་བྱེད་པའི་སྐབས་སུ་ང་ཚོ་དེ་ད་གྷ་ཟ་ནང་ལ་ཡོད་དོན་ད་གྷ་ཟ་ནང་ལ་ཡོད་དོན་ད་ཧ་མ་སི་ནས་ཨ་ནི་ད་རུང་གང་ལྟར་བས་ད་ཅིག་གང་ལྟར་ཁོ་ཤི་ཡོད་པའི་དེ་རིང་གང་ལྟར་བས་གསལ་བསྒྲགས་བྱས་སོང་ར། ཡིན་ན་གང་ལྟར་ཁོ་ཤི་ཡོད་པའི་དེ་རིང་གང་ལྟར་བས་ད་ཅིག་གཏན་འཁེལ་བཟོ་ཞིག་ལམ་སང་ཁ་སང་དུ་གལ་ཅིག་བྱས་མ་སོང་། འོ་དེ་འདྲ་བྱས་མེད་ད་དེ་འདྲ་མདང་དགོང་དེ་དང་ཚོ་ད་ཚེས་19ཉིན་སུ་ལ་ད་དེ་འདྲ་ཧ་མ་སི་ནས་གང་ལྟར་བས་ད་ཅིག་གང་ལྟར་ད་ཅིག་ཁོ་ཤི་ཚར་བའི་གང་ལྟར་གསལ་བསྒྲགས་བྱས་སོང་ར། ཡང་མ་དེ་རིང་གང་ལྟར་བས་ད་ཅིག་གཏན་འཁེལ་བཟོ་ཅིག་གང་ལྟར་ཅིག་བྱས་འདུག་ཨ་ནི་ད་དེ་འདྲའི་གང་ལྟར་ད་གཏན་འཁེལ་བྱས་ཙམ་མ་ཡིན་པ་ཨ་ནི་དེའི་མཉམ་དུ་གང་ལྟར་ད་ཅིག་ཁོ་ཤི་བ་ལ་བརྟེན་བྱས་ད་གང་ཚོ་ཁ་ཟེར་དེ་ཧ་མ་སི་ནས་ད་དེ་འདྲ་ཨི་ཟི་རལ་ལ་མགོ་བཏགས་ཞུས་སོང་ར། ཡང་མ་ད་གང་ལྟར་ཨི་ཟི་རལ་དང་ད་ལྟ་ཧ་མ་སི་བའི་ཡང་ད་དམག་འཐབ་གང་ལྟར་བས་ད་ཅིག་མཚམས་འཇོག་བྱས་ད་རྩ་བ་ཉིད་ནས་བཞག་གི་མ་རེད་ལ་འདི་འདྲའི་གང་ལྟར་ཁོ་ཚོ་བས་ད་ཅིག་གསལ་བསྒྲགས་སོགས་ཤིག་གང་ལྟར་ཅིག་ཕྱི་རོལ་འདི་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་གང་ལྟར་ཧ་མ་སི་དང་ཨི་ཟི་རལ་གཉིས་བར་གྱི་དམག་འཐབ་གང་ལྟར་ཅིག་མཇུག་སྒྲིལ་དེ་ཡིན་གཅིག་ག་ཅིག་ད་གང་ལྟར་བས་དེ་འདྲའི་གི་གོ་སྒྲིག་གལ་ཆེ་ཤོས་ལ་གང་ལྟར་བས་ད་ཅིག་རག་ལས་དེར་གལ་མ་རེད། དེ་ལས་ལྡོག་ད་གང་ལྟར་ཨི་ཟི་རལ་གྱི་ནས་ད་འདི་ཕར་ད་གྷ་ཟ་ནང་གང་ལྟར་བས་ད་ཅིག་བཙན་འཛུལ་བྱས་སོང་ར། ཡང་མ་ད་གང་ལྟར་གྷ་ཟ་ནང་ད་བས་ད་དམག་མི་ག་ལ་གང་འཚམ་ཞིག་གང་ལྟར་ཤུགས་ཆེ་བོ་ཞིག་གང་ལྟར་བཏང་ར། འོ་དེ་གང་ལྟར་ད་དམག་མི་ཚོ་ཚང་མ་ཚུར་གང་ལྟར་ཕྱིར་འཐེན་བྱས་སོང་ར། ཡང་མ་དེ་གང་ལྟར་བཙན་འཛུལ་གང་ལྟར་བས་དེ་མཚམས་མ་བཞག་བར་དུ་ཨ་ནི་ཧ་མ་སི་གི་ནས་ད་གང་ལྟར་ཨི་ཟི་རལ་ལ་ཕར་གང་ལྟར་ད་ཅིག་དམག་རྒྱག་ཡ་སོང་ར། ཡང་མ་ཨི་ཟི་རལ་འདི་གང་ལྟར་བས་ད་ཁོ་ཚོ་ཅིག་དཀའ་ངལ་ཅིག་ར། འོ་དེ་གང་ལྟར་ད་ཅིག་མཚམས་རྩ་བ་ནས་བཞག་གི་མ་རེད་ལ་འདི་འདྲའི་གང་ལྟར་ཁོ་ཚོ་བས་གསལ་བསྒྲགས་བྱས་སོང་ར། ཨ་ནི་དེ་ལས་ཡང་གལ་ཆེ་ད་གང་ལྟར་འདི་ག་ས་ད་གོ་སྒྲིག་གལ་ཆེ་བོ་དེ་འདྲ་ཡ་ཡ་སིན་ཝར་ལ་འདི་ཤི་བ་ལ་བརྟེན་བྱས་ད་ཁོང་ཚོ་ངོས་ནས་ཟིན་རྒྱུ་དེ་རེད། ད་འདི་ཨི་ཟི་རལ་གྱི་མི་མང་ཚོ་ད་ཅིག་ཀླད་ཀྱི་མ་རེད། ཡིན་ནའི་མི་དེ་ཀླད་དེ་ཡོང་མི་སྲིད་པ་འདྲ་བོ་རེད་ལ་འདི་གང་ལྟར་ཁོ་ཚོ་བས་སྐད་ཆ་དེ་རེད་གང་ལྟར་ཅིག་བཤད་འདུག་བ། འོ་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ཧ་མ་སི་དེར་གང་ལྟར་གོ་སྒྲིག་གལ་ཆེ་བོ་དེ་གང་ལྟར་ད་ཅིག་ཤི་ཡོད་ན་ད་གང་ལྟར་ཧ་མ་སི་ལ་ནི་དམག་མི་ཚོགས་པ་དེ་ད་རུང་ཡང་ག་ལ་གང་འཚམ་བས་ད་ཅིག་མཁྲེགས་པོ་ཅིག་གང་ལ་ཡོད་ཟེར་ར། ཨ་ནི་ད་རུང་ཡང་ག་ལ་གང་འཚམ་གང་ལ་ད་གང་ལྟར་དེ་གང་ལྟར་ད་སྒྲིག་འཛུགས་གང་ལྟར་ད་རྣམ་པ་ཏིག་གང་ལྟར་ད་བས་དེ་ཤུགས་ཆེ་བོ་ཅིག་གང་ལ་ཡོད་པའི་དེ་རེད་གང་ལྟར་བས་ད་ཅིག་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་ད་ང་ཚོ་ཁ་གསལ་དེ་ད་ཁ་སང་བ་དང་ད་ང་ཚོ་དེ་ད་གོ་སྒྲིག་ཞེད་སྣང་ཚ་བོ་ད་དེ་ཨི་ཟི་རལ་ངོས་ནས་བསད་ཨི་ཟི་རལ་གྱིས་བསད་ཚར་རྗེས་ལ་གང་ལྟར་མི་མང་པོ་གི་གླེང་སློང་མི་མང་པོས་གང་ལྟར་བས་ད་ཅིག་བསམ་ཚུལ་གལ་ཆེ་བོ་ཅིག་ག་རེ་ལ་དེ་གང་ལྟར་བས་དེ་ད་བས་དེ་ཧ་མ་སི་ལ་ཉེ་གང་ལྟར་ཚོགས་པ་དེ་ཞེ་བོ་ཞིག་གང་ལྟར་བས་དེ་ད་ང་ཚོ་ཉམས་ཡོད་པའི་བཟོ་འདྲ། ཡང་མ་དེ་གི་ཚོགས་པ་དེ་ད་ག་ལོ་ད་བས་ཏག་ཏག་ཞིག་གང་ལྟར་འགྲོ་ཐུབ་ཀྱི་མེད་པའི་བཟོ་འདྲ། འགྲོ་ཐུབ་པའི་གང་ལྟར་བས་ཞེ་བོ་ཞིག་གང་ལྟར་ད་དཀའ་ངལ་འཕྲད་དེ་ཚོ་འདྲ་བོ་ཅིག་སླེབས་པ་རེད། དེ་འདྲ་གང་ལྟར་བས་བསམ་ཚུལ་དེ་འདྲ་གང་ལྟར་བས་གླེང་སློང་མང་པོ་ཞེ་བོ་ཞིག་གང་ལྟར་བྱུང་རོགས། འོ་དེ་འདྲ་གང་ལྟར་གླེང་སློང་བྱུང་བ་ནང་ལྟ་གི་བྱུང་བ་ནང་ལྟ་གང་ལྟར་ངའི་གནས་ཚུལ་དེ་འདྲ་ཅིག་གལ་ཅིག་མ་རེད་ཤག་ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ཁོ་ཚོ་ད་རུང་ཡང་གང་ལྟར་བས་དེ་ད་ ངར་སྐྱིན་ཞེ་པོ་ཞིག་རྦད་དེ་མཁྲེགས་པོ་སྒང་ལ་ཡོད་བཟོ་འདྲ། ཨ་ནི་ཞེ་པོ་ཞིག་གང་ལྟར་ཁོ་ལ་ད་རྦད་དེ་ཞེད་སྣང་ཚ་པོ་ཞིག་སྒང་ལ་ཡོད་པའི་དེ་གང་ལྟར་རྦད་གནས་སྟངས་བཟོ་འདྲ་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ང་ཚོ་ཁ་ཟེར་དེ་ད་ལྟ་མདང་དགོང་དུ་ད་ལྟ་ཧ་མ་སི་དེར་ད་འགོ་ཁྲིད་དེ་ཤི་ཚར་རེད་རྗེས་ལ་ད་ལྟ་ད་དེ་ད་ལྟ་ཧ་མ་སི་དེར་ད་གང་ལྟར་ཁ་ལ་ཕའི་གསལ་བསྒྲགས་བཟོ་འདྲ། ཨ་ནི་དེ་འདྲ་གང་ལྟར་ཕའི་ཁོང་ཚོས་གང་ལྟར་གཏམ་བཤད་བཟོ་འདྲ་བྱས་རྗེས་གང་ལྟར་རྦད་དེ་ཨི་ཟི་རལ་མཉམ་དུ་གང་ལྟར་ད་ཅིག་གྲོས་བསྡུར་བྱས་མེད་པའི་བཟོ་འདྲ། ཡང་མ་གང་ལྟར་ད་དེ་དམག་རྒྱག་ད་ལྟ་མཚམས་བཞག་གི་མེད་མདོག་མདོག་ཡིན་ན་ཡང་གང་ལྟར་ད་དེ་གང་ལྟར་ཁོང་ཚོ་གི་སེམས་རྒྱུད་དེར་ཨི་ཟི་རལ་གང་ལྟར་ད་མི་མང་དུ་སླེབས་ཀྱི་མེད་ལ་འདི་འདྲ་གང་ལྟར་ཁོང་ཚོ་ཕའི་གཏམ་བཤད་ཅིག་བྱེད་ར་བ། འོ་དེ་གཏམ་བཤད་བྱེད་ཀྱི་གང་ལྟར་ཕའི་ད་ཅིག་ཐུག་ས་གཙོ་བོ་ཐུག་ས་གཙོ་བོ་ཡང་མ་དེ་རིང་གང་ལྟར་ཕའི་གཏམ་བཤད་ཅིག་བྱེད་ཐུབ་པའི་གང་ལྟར་ཁོང་ཚོ་ལ་གང་ལྟར་ཕའི་གདེང་ཚོད་འདྲ་བོ་དེ་གང་འདྲ་བྱུང་། ད་དེ་གང་ལྟར་འདི་ག་རེ་ཟེར། ད་ཁ་སང་ད་དང་ཚོ་དེ་ད་ཧ་མ་སི་དེར་འགོ་ཁྲིད་གལ་ཆེ་ད་ཡ་ཡ་སིན་ཝར་ལབ་མཁན་གང་ལྟར་ཅིག་ཟེར་བ། འོ་ཁོ་བསད་ཡོད་ད་གང་ལྟར་ཁོ་གི་འོག་མ་ད་མོ་ཧམ་མད་སིན་ཝར་ལབ་མཁན་རེད་བ། འོ་ཁོ་ད་རུང་གང་ལྟར་ཕའི་གྷ་ཟ་ནང་ལ་ཡར་ལ་འོ་ད་རྡོག་རྡོག་ཤུགས་ལ་གང་ལྟར་ཡ་ཡ་སིན་ཝར་མེད་པ་ལ་གང་ལྟར་ཁོ་གི་ཚབ་ལ་མོ་ཧམ་མད་སིན་ཝར་ཡར་ལ་འོ། ད་དེ་འདྲ་སོང་ཙང་གང་ལྟར་མོ་ཧམ་མད་སིན་ཝར་གི་ངོས་ནས་ཡང་ད་ལྟ་འདི་ཡ་ཡ་སིན་ཝར་ཡི་འགོ་ཁྲིད་པ་ནང་ལྟར་གྱི་ཨ་ནི་བ་འདི་ཧ་མ་སི་གང་ལྟར་ཕའི་ད་ཅིག་འགོ་ཁྲིད་ཡོད་བཟོ་འདྲ། ཡང་མ་ད་ཧ་མ་སི་གང་ལྟར་ཕའི་ཁོ་ཡི་གང་ལྟར་ད་ཅིག་འཛིན་སྐྱོང་བྱེད་རོགས། འོ་དེ་འདྲའི་གང་ལྟར་གནས་སྟངས་ཤིག་འཕྲད་ནས་གང་ལྟར་ད་ཧ་མ་སི་ངོས་ནས་ད་རུང་ཡང་གང་ལྟར་མུ་མཐུད་ཨི་ཟི་རལ་ལ་གང་ལྟར་ཕར་ད་ཅིག་རྒོལ་ལན་སྤྲད་བཟོ་འདྲ། ཨ་ནི་མུ་མཐུད་གང་ལྟར་ཕའི་ད་ཅིག་ཁ་གཏད་བཅག་ཐུབ་པའི་གང་ལྟར་ད་ཅིག་གནད་འགག་འདྲ་བོ་དེ་འདྲ་འདྲ་བོ་ཅིག་རེད་ན་ཡང་ད་ལྟའི་ཆར་ད་གང་ལྟར་གནས་ཚུལ་ཡོད་ཞིག་པ་ཡང་མ་ང་ཚོ་ཁ་ཚ་དེ་ད་ལྟ་དེ་ཆབ་སྲིད་ཀྱི་ལ་གང་ལྟར་ཉམས་ཞིབ་བྱེད་ཁ་ཤས་དེ་རིང་གང་ལྟར་ཕའི་ཚོད་དཔག་འདྲ་བོ་ཅིག་གང་ལྟར་ཅིག་བྱེད་འདུག་ད་དེ་ཡང་སྤྱི་བཏང་ང་ཚོ་ཁ་ཚ་དེ་ད་ཁ་སང་ད་ལྟ་ཡ་ཡ་སིན་ཝར་བསད་པའི་ཉིན་སུ་ལ་ད་ང་ཚོ་ཁ་ཚ་དེ་ཨི་ཟི་རལ་ངོས་ནས་གང་ལྟར་ཕའི་ད་ཅིག་ཚོད་དཔག་ཏིག་ད་ང་ཚོ་ཁ་ལོ་ཕའི་དེ་ད་ཅིག་ཏིག་ཁ་ལོ་ད་ང་ཚོ་ཚོད་དཔག་སོགས་ལ་གལ་ཆེ་བོ་ཅིག་ག་རེ་ཅིག་ད་དེ་གང་ལྟར་ད་ཁ་སང་ད་ཡ་ཡ་སིན་ཝར་བསད་པའི་སྐབས་སུ་དེ་སྐབས་སུ་ད་དེ་ཡ་ཡ་སིན་ཝར་མཉམ་དུ་ད་རུང་ཡང་ད་དེ་ཧ་མ་སི་རེ་གང་ལྟར་འགོ་ཁྲིད་གལ་ཆེ་བོ་གཉིས་འདྲ་བོ་ཅིག་གང་ལྟར་ཅིག་འདུག་བ། འོ་སོང་འོ་དེ་འདྲ་སོང་ད་གང་དེ་ནང་ནས་འགོ་ཁྲིད་ཅིག་དེ་འདྲ་ད་ཡ་ཡ་སིན་ཝར་གི་འོག་མ་ད་མོ་ཧམ་མད་སིན་ཝར་དེ་ད་ཡིན་ཡས་ག་ལ་ཁོང་ཚོ་ཕའི་རེ་བ་སོགས་ཁ་སང་རྒྱབ་རེད། ད་ནས་དེ་རྒྱབ་པ་ནང་ད་ཡི་ཕ་ཆེ་དེ་ཁོ་ཡིན་ས་མ་རེད། དེ་ལས་ལྡོག་ད་མོ་ཧམ་མད་སིན་ཝར་དེ་ད་རུང་ཡང་ག་ད་ཕའི་མུ་དེ་ག་ད་ཅིག་གྷ་ཟ་ནས་ཡོད་པའི་དེ་འདྲ་ག་ད་ཅིག་གནས་སྟངས་སོགས་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་དེ་ཙམ་མ་ཡིན་པ་ད་ང་ཚོ་ཁ་ཟེར་དེ། ད་ལྟ་ཨི་ཟི་རལ་ངོས་ནས་ད་གང་ལྟར་ད་གང་ལྟར་ཁ་སང་ཚོ་བར་དུ་གང་ལྟར་ད་ཕའི་ཡ་ཡ་སིན་ཝར་དེ་ཞེ་པོ་ཞིག་གང་ལྟར་ཕའི་རྩ་ཡ་ཟེར་བ། ཨ་ནི་ཁོ་ལ་ཞེ་པོ་ཞིག་ད་ཕའི་ད་ཅིག་དེ་ལྟར་བ་འོ་དེ་ནང་དེ་གང་ལྟར་ད་ཁོ་གི་འོག་མ་གང་ལྟར་མོ་ཧམ་མད་སིན་ཝར་ལ་ནི་ད་གང་ལྟར་དེ་ཨི་ཟི་རལ་ངོས་ནས་ཞེ་པོ་ཞིག་རྩ་དེ་ཟེར་བ། ཨ་ནི་ཞེ་པོ་ཞིག་ད་ཕའི་ད་ཅིག་མིག་ལྡིར་དེ་ས་ལྡིར་གེ་ས་དེ་རེ་ག་ད་ཡང་གང་ལྟར་མི་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཟེར་བ། འོ་དེ་ར་སོང་ད་གང་ལྟར། ད་རྗེས་ལ་ཕ་ཡི་ད་ཨི་ཟི་རལ་གྱི་ནས་གང་ལྟར་བས་ད་ཅིག་ཧ་མ་སི་འགོ་ཁྲིད་བསད་ཟེར་བ། ཨ་ནི་ཧ་མ་སི་འགོ་ཁྲིད་ཕ་ཡི་དེར་ས་ཕ་ཡི་ད་མོ་ཧམ་མད་ད་སིན་ཝར་ལ་ཉེ་ད་ཕ་ཡི་ད་ཅིག་ཆགས་ཤོར། ད་ཡིན་ན་འདི་ཆགས་པ་ནང་དེ་གང་ལྟར་ཁོ་ཕའི་གང་ལྟར་ད་ལྐོག་གསོད་བཏང་ཐུབ་ཀྱི་ཡིན་མིན་ད་ད་རུང་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ད་དེ་ཡང་སྤྱི་བཏང་ད་ང་ཚོ་ད་ཨི་ཟི་རལ་ད་ཧ་མ་སི་དམག་འཐབ་དེ་བྱུང་བ་ནས་བཟུང་ནས་ཡིན་ད་ནི་ད་གང་ལྟར་དེ་དམག་དེ་མ་ཤོར་སྔོན་ལ་ད་གང་ལྟར་ཨི་ཟི་རལ་ངོས་ནས་ཨ་ནི་དེ་ད་ང་ཚོ་ད་མོ་ཧམ་མད་སིན་ཝར་ལ་ཉེ་གང་ལྟར་ལྐོག་གསོད་དང་ཐབས་ཤེས་མང་པོ་བྱས་འདུག་བ། ད་ཡིན་ན་ཐབས་ཤེས་མང་པོ་བྱས་ནས་གང་ལྟར་བས་དེ་མང་ཆེ་བ་གང་ལྟར་ཁོ་བས་དེ་ཅིག་མཐར་དུ་གང་ལྟར་ད་དེ་གང་ལྟར་ལྐོག་གསོད་ཅིག་གང་ལྟར་བཏང་ཐུབ་འདུག་བ། འོ་དེ་ནང་ནས་ད་རྗེས་ལ་བས་གང་ལྐོག་གསོད་བཏང་ཡིན་ག་སེམས་ཁོ་ཐར་གྱི་ཡིན་མིན་དེ་ད་ང་ཚོ་དེ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་ཨ་ནི་ད་དེ་ཁ་ཟེར་ད་དེ་ད་ཁ་སང་ད་ཨི་ཟི་རལ་གྱི་ནང་དེ་རེད། ད་གང་ལྟར་ཧ་མ་སི་འགོ་ཁྲིད་གལ་ཆེ་ད་ད་ཡ་ཡ་སིན་ཝར་བསད་དེ་གང་ལྟར་ང་ཚོ་དེ་ཨི་རན་གང་ལྟར་བས་ད་ཅིག་ལྟ་སྟངས་ཟེར་བ་ཡང་མ་ནི་ཨི་རན་གང་ལྟར་བས་ད་ཅིག་ཁ་ལོ་ད་དེ་འདྲའི་འགྲེལ་བཤད་སོགས་གལ་ཆེ་བོ་ཅིག་ག་རེ་ཡོད། ད་དེ་འདི་ད་མདང་དགོང་ཕ་ཆེ་དང་ཚོ་ད་དེ་ཚེས་19་ཉིན་ཡང་མ་ད་ཁ་སང་དང་ཚོ་ཚེས་18་ཀྱི་ཉིན་སོགས་ལ་ད་ཨི་རན་གྱི་དེར་དང་ཚོ་ཆེད་དཔོན་འཇིགས་པ་ད་གང་ལྟར་ཆོས་ལུགས་ཀྱི་འགོ་ཁྲིད་ཐོག་ཆེར་བ་འོ་ཁོང་ངོས་ནས་བས་ད་ད་འདི་ལྐོག་གསོད་བཏང་ད་འབྲེལ་ཡོད་དོན་གང་ལྟར་སྐད་ཆ་གལ་ཆེ་བོ་ག་ལ་ད་དེ་གང་ལྟར་དེ་འདྲ་གི་འགོ་ཁྲིད་གལ་ཆེ་བོ་ཅིག་ད་བས་ཨི་ཟི་རལ་གྱིས་བསད་ཡོད་པ་ད་གང་ལྟར་ཧ་མ་སི་ལ་ཚོགས་པ་དེ་རྩ་མེད་འགྲོ་ཡ་དེར་གལ་ཡ་མ་རེད། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ད་རུང་ཡང་མུ་མཐུད་གང་ལྟར་བས་ད་ཅིག་ད་གང་ལྟར་ལངས་ཡ་ཟེར་བ། ཨ་ནི་མུ་མཐུད་ལངས་ཡ་ཙམ་མ་ཡིན་པ་ད་གང་ལྟར་ཨི་ཟི་རལ་གྱི་དེར་ད་དྲག་པོའི་གང་ལྟར་བས་ད་བཙན་འཛུལ་བྱས་ཟེར་བ། ཨ་ནི་དྲག་པོའི་གང་ལྟར་བས་ད་ཅིག་ས་ཆ་ཟ་ཡ་ཟེར་བ། འོ་དེ་ལ་ད་རུང་གང་ལྟར་ཧ་མ་སི་མུ་མཐུད་གང་ལྟར་བས་ད་ཅིག་ད་ཡར་ལངས་བྱས་ཟེར་བ། ཨ་ནི་མུ་མཐུད་གང་ལྟར་བས་ད་ཅིག་བཙན་འཛུལ་བྱེད་ཀྱི་ཁ་ལ་ད་གང་ཚོ་བས་ད་བཙན་འཛུལ་དེ་བཀག་གི་རེད་ལ་འདི་རེད་གང་ལྟར་བས་སྐད་ཆ་འདི་ད་དེ་ཨི་རན་གྱི་གང་ལྟར་ཆེད་དཔོན་འདི་གང་ལྟར་ཅིག་བཤད་ཟེར་བ། འོ་དེ་ཤུགས་ལ་རྡོག་རྡོག་གང་ལྟར་ཁ་ལོ་ད་འདི་ཧ་མ་སི་ད་རུང་གང་ལྟར་བས་མུ་མཐུད་གནས་ཀྱི་ཡོད་ཟེར་བ། ཨ་ནི་མུ་མཐུད་གང་ལྟར་བས་ཁོ་ཚོ་གི་གང་ལྟར་ད་ཅིག་འཐབ་རྩོད་དེ་བྱེད་ཀྱི་རྡོག་རྡོག་དེ་རེད་གང་ལྟར་བས་སྐད་ཆ་འདི་ད་འདི་ཨི་རན་གྱི་ཆེད་དཔོན་འདི་ག་ནས་ཅིག་བཤད་ཤག་དེ་ཕྱི་ད་འདི་ནང་དུ་ཁ་ཟེར་དེ་ད་ལྟ་ཁ་སང་དེ་དང་ཚོ་ད་ལྟ་དེ་ཧ་མ་སི་དེར་ད་འགོ་ཁྲིད་གལ་ཆེ་བོ་བསད་དང་འབྲེལ་བའི་ཐོག་ད་ང་ཚོ་ཡང་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ཁ་ཟེར་དེ་ད་ད་ལས་ད་ལྟ་འགོ་ཁྲིད་བསད་དེ་འབྲེལ་བའི་ཐོག་ནས་ཡང་མ་དེ་འགོ་ཁྲིད་བསད་ཚར་རེད་རྗེས་ལ་ད་དེ་ཨ་རི་ཞིག་ནས་ད་ང་ཚོ་ཁ་ཟེར་དེ་ཨ་རི་ཞིག་ནས་ད་ད་ལྟ་དེ་ ཨི་ཟི་རལ་དང་ཨ་ནི་ད་ཧ་མ་སི་ག་ད་དམག་འཐབ་དེ་སྒང་ལ་ལྟ་དང་ཡང་དེ་སྒང་ལ་ད་བས་ད་ཅིག་རེ་བ་བྱེད་རོགས། འོ་དེ་རེ་བ་དེ་ད་འགྲུབ་ཡ་ཞེ་པོ་ཁག་པོ་རེད་ཤག་ད་དེ་ག་དེ་རེ་བ་ལས་ཁ་ཤས་རྡོག་རྡོག་ག་ད་ཁ་སང་ད་དེ་ག་ད་འགོ་ཁྲིད་བསད་ཚར་རྗེས་ལ་ཨ་ནི་ཨ་རི་གི་ནས་ད་བས་དེ་ལམ་སང་ད་དེ་ཧ་མ་སི་དང་ཨི་ཟི་རལ་གཉིས་བར་ལ་ག་ད་བས་ད་ཅིག་གྲོས་བསྡུར་བྱས་སོང་ར། ཡང་མ་དེ་རིང་ག་ད་བས་སྐད་ཆ་བཤད་རྗེས་ཨ་ནི་དཀའ་ངལ་དེ་ལམ་སང་སེལ་དགོས། ཨ་ནི་དེ་དཀའ་ངལ་དེ་སེལ་ཙམ་མ་ཡིན་པ་ད་ག་ད་ཧ་མ་སི་ནས་ཟིན་རྒྱུ་དེ་རེད། ད་དེ་ཨི་ཟི་རལ་གྱི་མི་མང་དང་ད་དེ་གི་མཉམ་དུ་ད་ཨ་རིའི་ཕལ་ཆེར་མི་མང་ཁ་ཤས་རེད་བ། འོ་དེ་ཚོ་ག་ད་བས་གང་མགྱོགས་མགྱོགས་ག་ད་སླེབས་དགོས་ཡོད་སོང་ར། ཨ་ནི་དེ་ཚོ་སླེབས་ག་ལ་ད་ཡིན་གཅིག་ག་ཅིག་ག་ཕྱོགས་གཉིས་ཆ་ག་ད་བས་ད་ཅིག་ཤུགས་ཤིག་རྒྱག་གི་ཡོད་དེ་རེད། ག་ད་བས་སྐད་ཆ་དེ་ཁ་སང་དུ་ཨ་རི་བཤད་སོང་། ཨ་ནི་ཨ་རི་བས་དེ་འདྲའི་སྐད་ཆ་བཤད་ཙམ་མ་ཡིན་པ་ད་ཨ་རི་གི་ཕྱི་སྲིད་བློན་ཆེན་བུ་ལིན་ཀེན་ཡང་ད་ཕལ་ཆེར་ད་མདང་དགོང་དེ་རིང་ད་དེ་ཨི་ཟི་རལ་ལ་སླེབས་ཡོད་དོ། ག་ད་དེ་གི་ད་ལྟ་ཐེངས་ཀྱི་དེ་རིང་ག་ད་བས་ད་ཅིག་འགོ་ཁྲིད་གལ་ཆེ་ག་ད་ད་སེ་དང་འབྲེལ་བའི་ཐོག་ག་ད་བས་ད་ཅིག་ལམ་པ་ཞིག་ཡོད་པའི་བཟོ་འདྲ། ཨ་ནི་ག་ད་བས་ད་ཅིག་ཐབས་ལམ་ཅིག་ག་ད་ཡོད་པའི་དེ་རིང་ག་ད་གནད་འགག་ཅིག་ལ་གཞིགས་བྱས་ག་ད་བུ་ལིན་ཀེན་ཡང་ད་ཨི་ཟི་རལ་ལ་ཡོང་གི་ཡོད་དེ་རིང་ག་ད་བས་གནས་སྟངས་འདྲ་ཅིག་རེད་བ། འོ་དེ་འདྲའི་གི་གནས་སྟངས་དེ་འདྲའི་ག་ད་བས་ད་ཤུགས་ཅིག་ག་ད་ཨ་རི་རྒྱབ་ཀྱི་ཡོད་ན་ག་ད་དེ་ལ་འབྲས་བུ་དེ་དཔེ་ཁག་པོ་རེད་འདུག་བ། ད་དེ་ཡང་དང་པོ་དེ་ལ་ད་ཁ་སང་ད་ནེ་ཐན་ཡ་ཧུ་ཁོ་རང་གི་སྐད་ཆ་དེ་བཤད་སོང་། ད་དེ་འདྲའི་ག་ད་བས་འགོ་ཁྲིད་ཞེད་སྣང་ཚ་བོ་ཞིག་བསད་ཡ་ནས་ད་ཁོ་བསད་པ་ལ་བརྟེན་བྱས་ཨ་ནི་ད་ལྟ་ཨི་ཟི་རལ་དང་ཧ་མ་སི་ག་ད་དམག་འཐབ་དེ་གས་མཇུག་སྒྲིལ་རྒྱུ་དེ་གས་མ་རེད་ཟེར་ནས་དེ་ལས་ལྡོག་སྟེ་ག་ད་མུ་མཐུད་ད་མུ་མཐུད་ད་བས་དམག་དེ་རྒྱག་གི་རེད་ལབ་དེ་སྐད་ཆ་ད་ནེ་ཐན་ཡ་ཧུ་ངོས་ནས་ག་ད་ཅིག་བཤད་སོང་བ། འོ་དེ་སྐད་ཆ་ད་དེ་འདྲའི་སྐད་ཆ་ནེ་ཐན་ཡ་ཧུ་བཤད་པ་ནང་ལྟར་གྱི་ད་ད་ངོ་ད་ཧ་མ་སི་ག་ད་རང་བཤད་ཡི་འདུག་ག་ད་དེ་འདྲའི་འགོ་ཁྲིད་གལ་ཆེ་བོ་ཤི་ཡོང་དེ་ཤི་བ་ལ་བརྟེན་བྱས་ང་ཚོ་ཧ་མ་སི་བས་དེ་རྩ་མེད་འགྲོ་ཡ་བཟོ་འདྲ། ཨ་ནི་ང་ཚོ་ཧ་མ་སི་ག་ད་ཕར་ད་དེ་ཁ་ས་ཨི་ཟི་རལ་ལ་ག་ད་རྒོལ་ལན་སྤྲད་དེ་ད་བས་དེ་བྱེད་མ་ཐུབ་དེ་གས་མ་རེད་ཟེར་ནས་དེ་ལས་ལྡོག་སྟེ་ད་རུང་ག་ད་མུ་མཐུད་ག་ད་བས་དམག་དེ་རྒྱག་གི་ཡིན་ཟེར་སྐད་ཆ་ཅིག་ག་ད་བཤད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ག་ད་ཨ་རི་གི་རེ་བ་ད་ད་ཅིག་འགྲུབ་པའི་ཏིས་ཁག་པོ་ད་གང་ལྟར་ཨ་རི་ལ་གང་ལྟར་ད་ལྟ་གི་གང་ལྟར་དེ་བའི་ཌེན་སྲིད་གཞུང་གང་ལྟར་བས་ད་ཅིག་ཐབས་ཇུས་དང་གང་ལྟར་བས་འཆར་གཞི་ཞིག་བ་འོ་དེ་འགྲུབ་པའི་ཏིས་གང་ལྟར་ཁག་པོ་འདྲ་བོ་ཅིག་ཨ་ཆགས་ད། དེ་ཆ་དེ་མཉམ་དུ་ཡང་ང་ཚོ་ཏིས་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ག་ཚོད་དེ་ད་ལྟ་ཁ་སང་ད་ང་ཚོ་སྤྱི་ཟླ་10པའི་ད་ལྟ་ཚེས་1གི་ཉིན་ཚོ་ལ་ད་ལྟ་ཨི་རན་གྱི་ནས་ད་ཚུར་ད་ལྟ་ཨི་ཟི་རལ་ལ་པ་དེ་མེ་ཤུགས་འཕུར་མདའ་ཕལ་ཆེར་ད་200ཟ་མ་ཟིན་ཞིག་གང་ལྟར་ཅིག་གཡུག་ཡོད་པ། འོ་དེ་ག་ད་མེ་ཤུགས་འཕུར་མདའ་གཡུག་པ་དེ་སྒང་ལ་ད་ཨི་ཟི་རལ་ངོས་ནས་ད་ཕར་གང་ལྟར་ཨི་རན་ལ་གང་ལྟར་ཁས་ལེན་ཅིག་སློག་ཡ་ཡིན་པའི་བཟོ་འདྲ། ཨ་ནི་དེ་ཁས་ལེན་སློག་ཡ་ཙམ་མ་ཡིན་པ་ད་གང་ལྟར་དེ་ཁས་ལེན་དེ་གང་འདྲ་སློག་གི་རེད་ལབ་མཁན་དེ་གང་ལྟར་ད་གང་ལྟར་བས་ཐག་གཅོད་ཚང་མ་བྱས་ཚར་བཟོ་འདྲ། ཡང་མ་བས་དེ་གང་ལྟར་ད་ཅིག་གྲ་སྒྲིག་ཡ་ག་ལ་གང་འཚམ་ཚང་མ་བྱས་ཚར་ཡོད་དེ་གང་ལྟར་བས་གནས་ཚུལ་ཞིག་གང་ལྟར་མདང་དགོང་ཐོག་གང་ལྟར་ཅིག་ད་མདང་དགོང་ག་ལ་ཁ་སང་ཐོག་གང་ལྟར་ཅིག་དེང་གི་འདུག་བ། འོ་དེ་ཐེབས་པ་ནང་ད་ད་དེ་གང་ལྟར་བས་ཁས་ལེན་སློག་པ་ཡི་འཆར་གཞི་ཨ་ནི་དེ་གང་ལྟར་ཁས་ལེན་སློག་གང་ལྟར་བས་ད་གྲ་སྒྲིག་བྱེད་རྒྱུ་རེད་བ། འོ་དེ་གང་ལྟར་ད་ཅིག་དེ་གང་ལྟར་བས་ད་ཅིག་གསང་བའི་གང་ལྟར་ད་གནས་ཚུལ་རེད་བ། འོ་དེ་གི་གནས་ཚུལ་དེ་ཕྱི་ལོགས་ལ་གང་ལྟར་ད་ཤོར་ཚར་ཡོད་དེ་རེད། གང་ལྟར་བས་གནས་ཚུལ་དེ་ད་དེ་རིང་དུ་ཐོན་གྱི་འདུག་བ། ད་དེ་རྡོག་རྡོག་བས་དེ་གི་གནས་ཚུལ་དེ་ཕྱི་ལོགས་ལ་ཤོར་ཡ་ཙམ་མ་ཡིན་པ་ཨ་ནི་དེ་གི་གནས་ཚུལ་དེ་ད་གང་ལྟར་ཨི་རན་གྱི་ལག་པ་ལ་ད་གང་ལྟར་བས་རག་ཚར་ཡོད་དེ་རེད། གང་ལྟར་བས་གནས་ཚུལ་ཅིག་གང་ལྟར་ཅིག་ཐོན་གྱི་འདུག་ཨ་ནི་ད་དེ་དང་ཚོ་གནས་ཚུལ་དེ་ད་བས་དེ་ཕྱི་ལོགས་ལ་གང་ལྟར་བས་ད་ཅིག་གྱར་སྟངས་དང་རྡོག་རྡོག་གང་ལྟར་ཨི་ཟི་རལ་ནས་གྱར་རྒྱུ་དེ་རེད་གལ་མ་ཡིན་པ་ཨ་རི་ནས་གང་ལྟར་ད་དེ་གནས་ཚུལ་དེ་ཕྱི་ལོགས་ལ་གྱར་བཞག་ལབ་རེད། ད་རྡོག་རྡོག་གང་ལྟར་ཨ་རི་ནས་གང་འདྲ་གྱར་ད་དེ་གང་ལྟར་ཨ་རི་ཁེ་ནས་ཨ་ནི་ཨི་ཟི་རལ་ལ་གསང་ཉུལ་བྱས་བཞག་ལབ་རེད། རྡོག་རྡོག་བཤད་ན་ད་ལྟ་དེ་ཨི་ཟི་རལ་གྱི་དེ་རེད་ད་མཐོ་རིམ་འགོ་ཁྲིད་ཚོ་གང་ལྟར་བས་ད་གྲོས་བསྡུར་བྱས་སོང་ར། ཨ་ནི་ཁོ་ཚོ་ཕར་ཚུར་ད་ཅིག་གང་ལྟར་ཁ་པར་ད་བཏང་ནས་གྲོས་བསྡུར་བྱས་ཡོད་ར། གང་ལྟར་བས་ད་ང་ཚོ་ཁས་ལེན་དེ་གང་འདྲ་སློག་ཡོད་འདུག་ཨ་ནི་ཁས་ལེན་སློག་ཡོད་སྐབས་སུ་ཨི་རན་གྱིས་ད་གང་ལྟར་ས་ཆ་ག་བ་ལ་གཏོར་སྐྱོན་བཏང་འདུག་ཨ་ནི་ཨི་རན་གྱིས་ད་དམག་སྒར་ག་བ་ལ་གཏོར་སྐྱོན་བཏང་འདུག་ལ་ཁོ་ཚོ་བས་ད་ཅིག་གྲོས་བསྡུར་བྱས་དེ་རིང་གང་ལྟར་བས་སྐད་ཆ་བཤད་ར་བ། འོ་དེ་ཚོ་སྒང་ལ་ཨ་རི་གང་ལྟར་བས་ད་ཅིག་གསང་བའི་དེར་རྐུ་མ་རྒྱག་སོང་ར། ཨ་ནི་ཨ་རི་གང་ལྟར་དེ་འདྲའི་གང་ལྟར་བས་གནས་ཚུལ་ཚང་མ་ད་རྐུ་མ་རྒྱབ་ཤག་ལ། ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་ང་ཚོ་ཁ་ཟེར་དེ་ཨི་ཟི་རལ་ངོས་ནས་དེ་རིང་ད་ཨི་རན་གང་ལྟར་བས་གཏོར་ས་ལ་གང་ལྟར་བས་ས་བཀྲ་བསྟན་ཡོད་ར་བ། འོ་དེ་ཚོ་ཚང་མ་གང་ལྟར་ཨ་རི་གང་ལྟར་རྐུ་མ་གང་ལྟར་ཅིག་རྒྱབ་བྱས་སོང་བ། འོ་དེ་འདྲའི་རྐུ་མ་རྒྱབ་རྒྱུ་དེ་ད་གསང་བ་ཕྱི་ལོགས་ཤོར་ཤག་ལ། ཨ་ནི་ཕྱི་ལོགས་ཤོར་བ་ཙམ་མ་ཡིན་པ་ཨ་ནི་དེ་བས་གསང་བ་དེ་བཀྲམ་ས་དེ་ཡང་ད་གང་ལྟར་ཨི་རན་གཞུང་ལ་ཏིག་དགའ་བོ་བྱེད་མཁན་སོང་ར། ཡང་མ་ཨི་རན་གཞུང་གི་ཆེད་དུ་དེ་རེད་ད་ལས་ཀ་བྱེད་མཁན་གང་ལྟར་མི་གཅིག་གིས་ད་ང་ཚོ་ད་དེ་སྤྱི་ཚོགས་དྲ་རྒྱ་ང་ཚོ་ཊེ་ལི་གྷ་རམ་ཡང་ཡོད་ང་ཚོ་ད་མི་མང་པོ་ཡོད་སྐད་ཆ་བཤད་ར་བ། འོ་དེ་འདྲའི་གང་ལྟར་ད་ཅིག་སྤྱི་ཚོགས་དྲ་རྒྱ་ནང་ལ་ཨ་ནི་དེ་གི་གནས་ཚུལ་དེ་བཀྲམ་བཞག་ར་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟའི་ཆ་ལ་ད་གང་ལྟར་དེ་འདྲ་གི་གནས་ཚུལ་གསང་བ་དེ་འདྲ་གི་གསང་བ་ཕྱི་ལོགས་བཤད་སོང་ར། ཨ་ནི་ཕྱི་ལོགས་ཤོར་ཡ་ཙམ་མ་ཡིན་པ་ད་གང་ལྟར་དེའི་སྒང་ལ་ད་ལྟའི་ཆ་ལ་བས་དེ་ཨ་རི་ཞེ་པོ་ཞིག་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་སེམས་འཚབ་བྱས་སོང་ར། ཨ་ནི་ཞེ་པོ་ཞིག་ད་བས་ད་ཅིག་དོ་སྣང་བྱེད་དགོས་རོགས་ཞིག་གང་ལྟར་ཅིག་ཆ་ཤར་ད་དེ་རྡོག་རྡོག་གང་ལྟར་དེ་འདྲ་གི་གནས་ཚུལ་གལ་ཆེ་ཨ་ནི་དེ་འདྲ་གི་གསང་བའི་གནས་ཚུལ་ཕྱི་ལོགས་ལ་ད་གང་འདྲ་གྱར་ལ་རོགས་ད་རོགས་ད་དེ་གང་ལྟར་ད་གྱར་ར་དེ་གང་ད་ལྟའི་ཆ་ལ་ཏིག་སང་ཚོ་བས་དེ་གི་གནས་ཚུལ་གྱར་སྟངས་དེ་གང་ལ་གང་ལྟར་བས་ད་ཅིག་བསམ་ཚུལ་སོང་ར། ཡང་མ་དེ་གང་ལ་ད་ལྟའི་ཆ་ལ་ད་ཚོད་དཔག་སོང་ར་ད་གལ་ཆེ་བོ་ད་གསུམ་ཟེར་རོགས་བྱེད་འདུག་བ། ད་དེ་ཚོད་དཔག་དང་པོ་དེ་ཡང་མ་ད་གང་ལྟར་ད་ཨི་རན་གཞུང་ལ་ཡོད་རྒྱུ་ཡང་མ་དེར་ཨི་རན་དང་འབྲེལ་བ་ཡོད་རྒྱུ་དེར་ད་ང་ཚོ་བས་དེ་དྲ་རྒྱའི་སྒང་ལ་ཞེ་པོ་མཁས་དབང་ཡོད་རྒྱུ་དེར་ཡོད་རོགས་གང་ལྟར་དྲ་རྒྱ་དམག་རྒྱག་སྒང་ལ་ཞེ་པོ་མཁས་དབང་རེད་བ། འོ་དེ་ཚོ་ངོས་ནས་གང་ལྟར་བས་ད་ཨིན་ཇི་སྐད་ད་མ་སོང་ན་དེ་གི་གསང་བའི་གནས་ཚུལ་དེ་ཧེག་བྱས་ལ་རོགས་ད་ཧེག་ལས་ཁ་ཚོ་ད་གང་ལྟར་དེ་གི་གནས་ཚུལ་ཚོ་ད་རྐུ་མ་རྒྱག་པ་རྐུ་མ་རྒྱག་པ་ལ་དེ་འདྲ་གང་ལྟར་བས་ད་ཅིག་ཚོད་དཔག་འདྲ་བོ་ཞིག་གང་ལྟར་ཅིག་བྱེད་འདུག་འོ་དེ་སོང་ད་གང་ལྟར་ཚོད་དཔག་དང་པོ་དེ་ལ་རོགས་ད་ཚོད་དཔག་གཉིས་པ་དེ། ད་རྒྱལ་སྤྱིའི་གང་ལྟར་ཨ་རི་གི་དེར་གསང་བའི་ལས་ཁུངས་ཡང་མ་ད་ཨ་རིའི་གཞུང་དེ་ཚོ་ནང་ལ་གང་ལྟར་ད་དེ་ ཨི་རན་གྱི་ཆེད་དུ་ལས་ཀ་བྱེད་མཁན་གང་ལྟར་མི་དེར་དབྱེ་བའི་བཟོ་འདྲ། ཡང་མིན་ཨི་རན་གྱི་ཆེད་དུ་ལས་ཀ་བྱེད་མཁན་དེར་གང་ལྟར་གསང་ཉུལ་དེར་དབྱེ་ལབ་པ་རེད། འོ་དེ་འདྲ་བགྱིས་ཀྱི་གང་ལྟར་ད་པའི་གནས་ཚུལ་དེ་ཕྱི་ལོགས་གྱར་བཟོ་འདྲ། ཡང་མིན་གང་ལྟར་ཨི་རན་ལ་རག་པ་རེད་ལབ་དེ་གང་ལྟར་བས་ད་ཅིག་ཚོད་དཔག་གཉིས་པ་དེ་འདྲ་རོ་ཅིག་གང་ལྟར་ཅིག་བྱེད་འདུག་ཨ་ནི་དེ་མི་ཚང་ཚོ་ཚོད་དཔག་གསུམ་པ་ད་དེ་ནི་ད་དེ་ཨ་རི་ཁོ་རང་དང་འབྲེལ་བ་ཡོད་དེ་རེད། ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ཁ་ཤས་ཀྱི་ནས་ད་དེ་གསང་བའི་གནས་ཚུལ་དེ་ཕྱི་ལོགས་ལ་གྱར་ལབ་རོ། ད་དེ་ཡང་ད་ལྟ་དེ་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ལབ་ཡི་སྐབས་སུ་ཡང་ད་ལྟ་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་དེ་དག་ཚོ་ནེ་ཊོ་ནང་ལ་ཡོད་རྒྱུ་ཚོ་ར་ཡིན་ད་ཡུ་རོབ་ནང་ཡོད་རྒྱུ་མཐུན་ཕྱོགས་རྒྱལ་ཁབ་ཚང་མ་དེ་ལ་ལབ་ཀྱི་ཡོད་མ་རེད། ད་དེ་དེ་ལས་ལྡོག་ད་ལྟ་ད་ལས་དེ་གང་ལྟར་ཕེ་མཐུན་ཕྱོགས་རྒྱལ་ཁབ་དང་ཕེ་དེ་དེ་ལྟར་འབུར་དུ་ཐོན་རྒྱུ་རེད། གང་ལྟར་ད་རྒྱལ་ཁབ་ལྔ་ཙམ་ཡོད་རེད། ད་དེ་རྒྱལ་ཁབ་ལྔ་དེ་མིང་ལ་ད་ང་ཚོ་ཁ་དེ་ལ་ང་ཚོ་དེ་ཨིན་ཇི་སྐད་ཐ་མ་སོང་ན་Five Eyes ལབ་རེད། Five Eyes ལབ་སྐབས་སུ་མིག་ལྔ་ཡི་དེ་རེད། ད་མིག་ལྔ་ར་དེ་ར་ལ་འོ་འདི་གང་ལྟར་ད་རྒྱལ་ཁབ་ལྔ་དེ་ནང་ལ་གང་ལྟར་བས་ཁོ་རང་ཚོ་ད་ཅིག་གསང་བའི་དོན་ལས་ཀ་གསང་བའི་ལས་ཀ་མཉམ་རུབ་བྱས་སོང་ར། ཡང་མིན་གསང་བའི་དོན་གང་ལྟར་ཕར་ཚུར་ད་གནས་ཚུལ་གང་ལྟར་ཅིག་ང་ཚོ་ཕར་ཚུར་གང་ལྟར་བགོ་འགྲེམས་བྱས་དེ་ར་གང་ལྟར་ད་ལས་ཀ་ཞིག་གང་ལྟར་དེ་རྒྱལ་ཁབ་ལྔ་དེ་བྱེད་ཀྱི་ཡོད་རེད། ད་དེ་དཔེར་ན་རྒྱལ་ཁབ་ལྔ་དེ་ང་ཚོ་དེ་ཨ་རི། དབྱིན་ཇི། ཁ་ན་ཌ། ཨ་ནི་ཨོ་སི་ཀྲི་ལི་ཡ། ནིའུ་ཛི་ལན་རེད་བ། འོ་དེ་རྒྱལ་ཁབ་ལྔ་དེ་ད་གསང་བའི་དོན་ལ་ད་ཕར་མཉམ་རུབ་ཀྱི་ལས་ཀ་ཞེ་པོ་བྱེད་ཡ། ཨ་ནི་དེ་མཉམ་རུབ་ལས་ད་ཕར་ཕྱིན་ད་དམག་ཆེན་དང་པོ་གཉིས་པ་ནས་འགོ་བཙུགས་བྱས་ད་ཁོང་ཚོ་ད་ལས་ཀ་དེ་ད་མཉམ་རུབ་བྱེད་འདུག་མཉམ་རུབ་དོན་ལ་བྱེད་ཡ་དེ་གང་ལྟར་ཅིག་འགོ་བཙུགས་རེད་བ། འོ་དེ་འགོ་བཙུགས་པ་ན་ད་གང་ལྟར་ད་ལྟ་ཙམ་ད་དེ་གི་ལས་དེ་གང་ལྟར་ཁོང་ཚོ་ཕར་མཉམ་རུབ་བྱེད་ཡ་རེད་བ། འོ་དེ་རིང་གནས་སྟངས་ལ་གཞིགས་བྱས་གང་ལྟར་ཨ་རི་ཞིག་ནས་ད་ད་དེ་ཨི་ཟི་རལ་གྱི་དེ་ཁས་ལེན་ལོག་པའི་གནས་ཚུལ་དེ་ཁོང་ཚོ་ལ་ཕར་སྤྲད་ཡོད་སྲིད་ལ་རེད་བ། འོ་དེར་སོང་ད་ཁོང་ཚོ་བརྒྱུད་ནས་ཡང་ཕར་ད་ཨི་རན་ལ་ཤོར་ར་སོང་ན་ཡང་མ་གང་ལྟར་ཕྱི་ལོགས་ལ་གང་ལྟར་ད་ཤོར་ཡོད་ཀྱི་ད་དེ་རིང་ཡང་ཕར་གང་ལྟར་ད་ཅིག་གནས་ཚུལ་གང་ལྟར་ད་ལྟའི་ཆ་ལ་གང་དེ་འདྲ་གང་ལྟར་ཕར་ཡང་ཅིག་ཚོད་དཔག་འདྲ་བོ་ཅིག་གང་ལྟར་ཅིག་བྱེད་ཀྱི་འདུག་བ། འོ་དེར་སོང་ད་གང་ལྟར་དེ་འདྲ་གི་ཚོད་དཔག་གལ་ཆེ་གསུམ་ལ་བརྟེན་བྱས་ཕལ་ཆེར་ད་དེ་གནས་ཚུལ་དེ་ཤོར་བ་ཡིན་ས་རེད་ལབ་ནས་དེ་འདྲ་གང་ལྟར་ཕར་ད་ཅིག་གླེང་སློང་ཅིག་བྱེད་ཀྱི་འདུག་དེ་ཡང་ད་ངས་གནས་ཚུལ་གང་འདྲ་ཤོར་མིན་ད་རུང་གང་ལྟར་ཕར་ད་ཅིག་གསལ་བོ་མེད་བཟོ་ར། ཨ་ནི་ད་རུང་གང་ལྟར་ཕར་ལམ་སང་ད་དེ་ཁ་ལོ་ད་ཅིག་ཕར་དེ་གསལ་བོ་བཟོ་དེ་གང་ལྟར་ཁག་པོ་འདྲ་བོ་ཅིག་གང་ལྟར་ཆགས་འདྲ་བ། འོ་དེར་ད་དེ་ཚོ་སྐོར་ལ་ད་ད་རུང་གང་ལྟར་ཨ་རི་ཞེ་པོ་ཞིག་ལྟ་དགོས་བཟོ་ར། ཨ་ནི་ཞེ་པོ་ཞིག་ད་ཕར་ད་ཕར་དེ་བརྟག་དཔྱད་བྱེད་དགོས་བཟོ་ར། ཨ་ནི་ཞེ་པོ་ཞིག་ད་ཕར་ད་ཅིག་གང་ལྟར་དོ་སྣང་བྱེད་དགོས་དེ་གང་ལྟར་ཕར་གནད་དོན་འདྲ་བོ་ཅིག་ཆགས་འདུག་ཨ་ནི་ད་དེ་ནི་ག་ཟེར་དེ་ད་གང་ལྟར་ད་ལས་དེ་འདྲ་དེ་འདྲའི་གང་ལྟར་ཕར་གནས་ཚུལ་གལ་ཆེ་ཕྱི་ལོགས་ཤོར་བ། འོ་དེ་འདྲ་ཕྱི་ལོགས་ཤོར་བ་བརྟེན་ད་གང་ལྟར་ད་ལྟའི་ཆར་ཨི་ཟི་རལ་གྱི་ནས་མགོ་ནས་གང་ལྟར་ཕར་ད་ཅིག་འཆར་གཞི་གསར་བ་བཏིང་དགོས་བཟོ་ར། ཨ་ནི་མགོ་ནས་གང་ལྟར་ཕར་ད་ཅིག་གྲ་སྒྲིག་གསར་བ་ཞིག་བྱེད་དགོས་རོགས་ཅིག་ཐུག་རེད་དོ། དེ་ནས་ཡང་དེ་འདྲ་གང་ལྟར་ད་བྱེད་ཡ་ཡང་དུས་ཚོད་འདྲ་བོ་ཅིག་སླེབས་པ་རེད་ལབ་དེ་འདྲ་གང་ལྟར་ཕར་ཡང་ཅིག་འགྲེལ་བཤད་བྱེད་མཁན་འདྲ་བོ་ཅིག་ཡོང་འདུག་ཨ་ནི་ད་དེ་མིན་ག་ཟེར་དེ་ད་ལས་དེ་འདྲ་དེ་འདྲ་གི་གསང་བའི་གནས་ཚུལ་དེ་ཕྱི་ལོགས་ཤོར་དང་འབྲེལ་བའི་ཐོག་ནས་ཡང་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་སོང་། ད་དེ་འདྲ་དེ་ག་ཟེར་དེ་ཨི་ཟི་རལ་དེ་ཡང་ཏིག་ཙམ་དེ་ཨི་ཟི་རལ་གྱི་གཞུང་ཡང་མ་ཨི་ཟི་རལ་ཏིག་ཙམ་ཡང་པའི་ཧང་སང་གི་ར་བྱུང་ལ། ད་ག་དེ་ཧང་སང་ག་རེ་སོང་ད་ག་འདྲ་བས་དེ་དེ་འདྲ་གི་མཐུན་ཕྱོགས་རྒྱལ་ཁབ་གལ་ཆེ་བོ་ཨ་ནི་དེ་འདྲ་གི་ག་འདྲ་བས་དེ་གྲོགས་པོ་ཉེ་བོ་ཡོད་རྒྱུ་ག་འདྲ་རྒྱལ་ཁབ་དེ་ཡང་ད་ང་ཚོ་ལ་བས་དེ་གསང་ཉུལ་བྱེད་འདུག་ལ། ད་དོ་དོ་བཤད་ན་ག་འདྲ་ཨ་རི་ཞིག་ནས་ཨ་ནི་ཨི་ཟི་རལ་ལ་ག་འདྲ་བས་ད་གསང་ཉུལ་བྱས་སོང་ལ། ཨ་ནི་གསང་བའི་དོན་ལ་ག་འདྲ་བས་ད་གསང་བའི་དོན་ལ་ད་གནས་ཚུལ་རྐུ་མ་བརྒྱབ་རོགས། འོ་དེ་འདྲ་སོང་ཙང་དེ་ཚོ་གང་ལ་ཏིག་ཙམ་བས་དེ་ཨི་ཟི་རལ་ལ་གང་ལྟར་ཧང་སང་གི་འདྲ་བྱུང་བ་རེད་ལ། ཡང་དེ་འདྲ་གང་ལྟར་བས་འགྲེལ་བཤད་སོ་ར་ཅིག་གང་ལྟར་ཅིག་བྱེད་འདུག་ད་ཡིན་ན་དེ་ད་ང་རང་ད་དེ་ད་ཞེ་པོ་ཡང་བས་དེ་ཧང་སང་གི་ད་གལ་ཡོད་ཀྱི་མ་རེད་སོང་། ད་དེ་ག་རེ་ཟེར་ན་དེ་སྔོན་མ་ཡང་ད་ང་ཚོ་ག་ཚོད་དེ་ད་ཨ་རི་དེ་རེད་ད་ཡང་གསང་བའི་དེ་རེད་ཡིག་ཆ་སོ་ར། ཨ་ནི་དེ་རེད་གང་ལྟར་གསང་བའི་གནས་ཚུལ་གལ་ཆེ་བོ་ཅིག་ཕྱི་ལོགས་ལ་གྱར་ཡིན་པ། ཨ་ནི་དེ་གི་གསང་བའི་ཡིག་ཆ་ནང་ལ་ཡང་ད་དེ་ག་ཟེར་དེ་ཨ་རི་ཞིག་ནས་བས་དེ་ད་ཨ་རི་ཁོ་རང་གི་ད་དེ་ད་ང་ཚོ་ག་ཚོད་དགྲ་བོ་གི་རྒྱལ་ཁབ་ལ་གང་ལྟར་བས་ད་གསང་ཉུལ་བྱས་ཙམ་མ་ཡིན་པ། ཨ་ནི་དེ་མི་འདུག་ཨ་རི་ཁོ་རང་དེར་ད་བས་དེ་ཞེ་པོ་ཉེ་བོ་རྒྱུ་དེར་ད་མཐུན་ཕྱོགས་རྒྱལ་ཁབ་ལ་གང་ལྟར་བས་ད་གསང་ཉུལ་བྱས་ཡོད་དེར་གནས་ཚུལ་ཐོན་སོང་བ། ད་དཔེར་ན་དེའི་སྐབས་སུ་ཡང་ཨི་ཟི་རལ་ཆགས་རེད། ཨ་ནི་ཨི་ཟི་རལ་ཙམ་མ་ཡིན་པ་ལྷོ་ཀོ་རི་ཡ་ལ་གང་ལྟར་བས་ད་ཅིག་གསང་ཉུལ་དེར་བྱས་ཡོད་དེར་གནས་ཚུལ་གང་ལྟར་སྔོན་མ་དེ་ཡིན་པ། འོ་དེ་བལྟས་པ་ན་དེ་གང་ལྟར་དེ་འདྲ་བོ་གང་ལྟར་ཨ་རི་བྱེད་ཀྱི་ཡོད་དེ་ག་ཁོ་རྒྱུན་ལྡན་འདྲ་བོ་ཞིག་གང་ལྟར་ཆགས་རེད་བ། འོ་དེ་འདྲ་སོང་ཙང་དེའི་སྒང་ལ་ཞེ་པོ་ད་ཧང་སང་གི་དེར་ད་ཅིག་གལ་ཡོད་ཀྱི་མ་རེད་སོང་། ད་ཡིན་ན་གང་ལྟར་ད་ལྟའི་ཆར་དེ་འདྲའི་གང་ལྟར་བས་དེ་སོང་ཙང་ཁོ་ལ་ད་གནས་ཚུལ་ཆོབ་ཚ་བོ་དེ་འདྲ་གང་ལྟར་ཅིག་ཡོང་བསྡད་ཡོད། དེ་ཤ་དེ་འདུག་ད་མཐའ་མ་ལ་ད་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་། ད་དེ་གང་ལྟར་ད་ལྟ་གི་ཚེ་ང་ཚོ་ཡང་ཁ་ས་དེ་ད་ལྟ་ཨི་ཟི་རལ་དང་ད་ལྟ་ཧེ་སི་བྷོ་ལ་གཉིས་པ་གང་ལྟར་ཕན་ཚུན་གཉིས་པ་གང་ལྟར་གཏོར་སྐྱོན་བཏང་རེད་བ། འོ་དེ་གི་གཏོར་སྐྱོན་དང་ད་ལྟའི་ཆ་ལ་ཡང་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་རོ། ད་དེ་དཔེར་ན་མདང་དགོང་དང་ང་ཚོ་ཁ་ས་དེ་མདང་དགོང་དེ་དང་ཚོ་ཚེས་19ཉིན་ཚོ་ལ་ད་ལྟ་ཧེ་སི་བྷོ་ལ་གི་ནས་ད་ཚུར་ད་ལྟ་ཨི་ཟི་རལ་ཕྱོགས་ལ་དེ་འདྲ་ད་མི་མེད་གནམ་གྲུ་གསུམ་ཙམ་བཏང་ཡ་མ་གསུམ་ཙམ་བཏང་ཡ་ཙམ་མ་ཡིན་པ་ནི་དེའི་མཉམ་དུ་ང་ཚོ་ཁ་ས་དེ་ད་ལྟ་མེ་ཤུགས་འཕུར་མདའ་ཁོ་རང་ཕལ་ཆེར་ད་ཡང་180ཙམ་གང་ལྟར་ཚུར་ད་ལྟ་ཨི་ཟི་རལ་བྱང་ཕྱོགས་ལ་གང་ལྟར་ཅིག་གཡུག་བྱས་ན་ད་དེ་གཡུག་རྒྱུ་ནས་ཕལ་ཆེར་ད་ལྟ་མེ་ཤུགས་འཕུར་མདའ་མང་ཆེ་བ་ད་གང་ལྟར་ད་དེ་ད་བར་སྣང་ནང་ལ་གང་ལྟར་ཅིག་གཏོར་ཤོག་ད་ཡིན་ན་གང་ལྟར་མང་ཆེ་བ་དེ་བར་སྣང་གཏོར་ནས་གང་ལྟར་ཁ་ཤས་གང་ལྟར་ད་ཕར་འབེན་ལ་འཁེལ་སོང་ར། ཡིན་པ་གང་ལྟར་ཁ་ཤས་གང་ལྟར་ཕར་ནས་ཟག་བྱས་ད་ཕར་ནས་གཏོར་སྐྱོན་ཡང་ག་ལ་གང་འཚམ་བཏང་སོང་ར། ཨ་ནི་གཏོར་སྐྱོན་ག་ལ་གང་འཚམ་བཏང་ཙམ་མ་ཡིན་པ་གང་ལྟར་ད་ཕར་མི་གཅིག་དེ་རེ་སྲོག་ཤོར་སོང་ར། ཨ་ནི་མི་ག་ལ་གང་འཚམ་གང་ལྟར་ཕར་ད་ཅིག་རྨས་སྐྱོན་དེ་ར་བཏང་ཡོང་དེ་འདྲའི་གང་ལྟར་ཕར་གནས་ཚུལ་དེ་ར་གང་ལྟར་ཅིག་ཐེངས་འདུག་ཨ་ནི་ད་དེ་ནི་ངོ་ཁ་ཟེར་དེ་ད་ཧེ་སི་བྷོ་ལ་ངོས་ནས་ཚུར་ད་ཨི་ཟི་རལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་དེ་ད་མདང་དགོང་ད་གང་ལྟར་ཨི་ཟི་རལ་ངོས་ནས་ད་དེ་ལེ་པེ་ནན་ལྷོ་ཕྱོགས་ལ་གཏོར་སྐྱོན་བཏང་སོང་ར། ལེ་པེ་ནན་ལྷོ་ཕྱོགས་ཙམ་མ་ཡིན་པ་ད་གང་ལྟར་དེ་ ད་ལྟ་ལེ་པ་ནན་གྱི་རྒྱལ་ས་འདི་བེ་རུད་ཀྱི་དེར་ལྷོ་ཕྱོགས་ལ་ཡང་བའི་གཏོར་སྐྱོན་ཤུགས་ཆེ་བོ་དེར་བཏང་ཡོད་འདུག་གང་ལྟར་བའི་གནས་ཚུལ་རེད་བ། ནི་ད་དེ་གི་གཏོར་སྐྱོན་བཏང་ཡ་དེ་གང་བཏང་ཡ་དེ་གང་ལྟར་བའི་ད་བཏང་ས་དེ་གང་ལྟར་ད་དེ་ཧེ་སི་བྷོ་ལ་གི་དེ་གང་ལྟར་དམག་སྒར་གལ་ཆེ་བོ་ཟེར་བ་ཡང་མ་དེ་གང་ལྟར་བའི་ད་ཅིག་མཚོན་ཆ་ཉར་ས་གལ་ཆེ་བོ་དེ་གང་ལྟར་བའི་ས་ཆ་དེ་ར་ཡིན་པའི་དེ་ཡང་ཅིག་འགྲེལ་བརྗོད་དེ་ད་གང་ཚོ་ག་ཟེར་དེ་ཨི་ཟི་རལ་གཞུང་ངོས་ནས་གང་ལྟར་ཅིག་བྱས་འདུག་ཨ་ནི་ད་དེ་རིང་ང་ཚོ་དེ་མཚོན་ཆ་ཉར་ས་གི་མཚོན་ཆ་ཉར་སའི་མཛོད་ཁང་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་དེ་མི་ཚད་མདང་དགོང་དེ་ད་ཧེ་སི་བྷོ་ལ་ཡི་དེ་རེད་ད་མཐོ་རིམ་ཡང་དེ་དམག་དཔོན་གལ་ཆེ་ཤོས་ད་དེ་ཨི་ཟི་རལ་ངོས་ནས་བསད་ཡོད་ཡང་དེ་འདྲའི་གང་ལྟར་བའི་གནས་ཚུལ་ཚོར་བ་ཅིག་ཐོན་ཏེ། དེ་ཕྱི་ད་དེ་ང་ཚོ་མཐའ་མ་མཐའ་མ་ལ་ད་ང་ཚོ་གནས་ཚུལ་ཅིག་ག་རེ་གོ་སོང་ད་དེ་ང་ཚོ་ག་ཟེར་དེ་ད་ཨི་ཟི་རལ་ངོས་ནས་དེ་རེད་ད་ཕ་ད་གྷ་ཟ་ནང་ལ་གཏོར་སྐྱོན་ཞིག་བཏང་རེད་བ། འོ་དེ་ཡང་ད་ག་ད་ད་ལྟའི་ཆ་ལ་ད་མུ་མཐུད་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ར། དེ་མུ་མཐུད་ཙམ་མ་ཡིན་པ་གང་ལྟར་ད་ལྟའི་ཆ་ལ་ཏིག་ཙམ་ད་བས་དེ་ཞེད་སྣང་ཚ་རུ་འགྲོ་གི་ཡོད་དེ་རེད། གང་ལྟར་གནས་ཚུལ་ཐོན་གྱི་འདུག་ད་དཔེར་ན་ད་མདང་དགོང་དེ་དང་ཚོ་ཚེས་19་ཉིན་སོགས་ལ་ད་དེ་ཨི་ཟི་རལ་ངོས་ནས་གང་ལྟར་ཕ་ད་གྷ་ཟ་ནང་གཏོར་སྐྱོན་བཏང་བྱས་ད་གཏོར་སྐྱོན་གང་ལྟར་ཐེངས་མ་གཅིག་ནང་ད་བས་དེ་པེ་ལི་སི་ཐན་གྱི་མི་མང་ཕལ་ཆེར་60་དེ་གང་ལྟར་རྐྱེན་ལམ་དུ་ཤོར་ཡོད་དེ་རེད། གང་ལྟར་བས་གནས་ཚུལ་དེ་རེད་གང་ལྟར་ཐོན་གྱི་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆ་ལ་གྷ་ཟ་ནང་གཏོར་སྐྱོན་དེ་གང་ལྟར་མུ་མཐུད་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་དང་དུ་ཁ་གསལ་དེ་ད་ལྟ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་མཉམ་དེང་དེ་དང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་གཉིས་པོ་དེ་ག་རེ་སྐོར་ལ་ཞིག་ད་དེ་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེར་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་ཡིན་སྐོར་ལ་ཅིག་ཆགས་བསྡད་འདུག་དེ་ཕྱི་ད་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་སང་ཚོ་གནས་ཚུལ་གསར་པ་བཟོ་བ་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ད་དེ་གང་ལྟར་ད་ལྟའི་ཆ་ལ་ཕེབས་དང་ཚོ་དམག་ས་ཡིན་ན་ད་གང་ལྟར་ཡུཀ་རེན་གྱི་དམག་མི་ལ་གང་ལྟར་ད་ཅིག་ཕམ་ཁ་ཤུགས་ཆེ་བོ་ཞིག་རག་གི་ཡོད་ཟེར་བ་ཡང་མ་གང་ལྟར་ཁོང་ཚོ་ལ་གང་ལྟར་ཕེབས་ད་ཅིག་དཀའ་ངལ་ག་ལ་གང་འཚམ་འཕྲད་ཀྱི་ཡོད་དེ་རེད། གང་ལྟར་ཕེབས་གནས་ཚུལ་བཟོ་བ་ཅིག་གང་ལྟར་ཅིག་དེ་གི་འདུག་བ། འོ་ཚོ་ལྟ་བའི་སྐབས་སུ་ད་གང་ལྟར་དམག་སའི་གི་གནས་སྟངས་ད་གང་ལྟར་ཁ་སང་དུ་བ་ནང་དེ་གང་ལྟར་མུ་མཐུད་གང་ལྟར་ཕེབས་ད་ཅིག་དཀའ་ངལ་ཅིག་གང་ལ་ཡོད་ཟེར་བ་ཡང་མ་མུ་མཐུད་གང་ལྟར་ཕེབས་ད་ཅིག་ཛ་དྲག་གི་དེ་རེད། གང་ལྟར་ཕེབས་གནས་སྟངས་ཅིག་གང་ལ་ཡོད་པའི་དེ་རེད། གང་ལྟར་ཕེབས་འགྱུར་བ་འདྲ་བོ་ཅིག་སླེབས་བསྡད་ཡོད། ད་དེ་ཡང་དཔེར་ན་ད་མདང་དགོང་དང་ཁ་ཟེར་དེ་ད་ཡུཀ་རེན་ཤར་དེར་ཡུཀ་རེན་གྱི་ས་ཁུལ་ད་ལྟ་ཀྲོ་རི་སི་ཀ་ལ་ཉེ་བ་འོ་དེ་གི་ས་ཁུལ་ནང་ད་གང་ལྟར་དེ་ཡུཀ་རེན་གྱི་དམག་མི་དང་ར་ཤི་ཡའི་དམག་མི་གང་ལྟར་ཕེབས་ད་ཅིག་འཛིང་མོ་ཤུགས་ཆེ་བོ་བྱུང་སོང་ར། འཛིང་མོ་ཚོ་ཙམ་མ་ཡིན་པ་གང་ལྟར་དེ་ཚོ་ནང་ཏིག་ཙམ་ཕེབས་དེ་ཡུཀ་རེན་གྱི་དམག་མི་ལ་གང་ལྟར་ཕེབས་ད་ཅིག་དཀའ་ངལ་འཕྲད་སོང་ར། དཀའ་ངལ་ཙམ་མ་ཡིན་པ་གང་ལྟར་ཁོང་ཚོ་ཕེབས་ཏིག་ཙམ་ཕེབས་མཐའ་བསྐོར་བའི་ཉེན་ཁ་དེ་ར་ཡོད་པའི་དེ་རེད། གང་ལྟར་ཡང་ཕེབས་གནས་ཚུལ་དེ་རེད། གང་ལྟར་ཅིག་ཐོན་བསྡད་ཡོད། ཨ་ནི་དེ་ཙམ་མ་ཡིན་པ་ད་ང་ཚོ་ཁ་གསལ་དེ་ཡུཀ་རེན་གྱི་ས་ཁུལ་དེ་འདྲ་ཀྲོ་རེ་སི་ཀ་ཙམ་མ་ཡིན་པ་ད་འདི་དེ་ད་ཡུཀ་རེན་ཤར་ནང་ལ་ཡོད་རྒྱུ་དེ་ཡུཀ་རེན་གྱི་ས་ཁུལ་གལ་ཆེ་ཤོས་ཡང་མ་ང་ཚོ་ཏིག་ཙམ་གང་ཚོ་ད་ག་རུ་ད་གྲོང་ཁྱེར་སོགས་གལ་ཆེ་ནང་ཚོ་པོ་རོ་སི་ཀོ་ལ་ཉེ་བ་འོ་དེ་གི་ས་ཁུལ་དེ་ད་གང་ལྟར་ད་དེ་ཤར་ར་ཤི་ཡའི་ཟ་ཡས་གང་ལྟར་ཉེན་ཁ་ཞེ་པོ་གང་ལྟར་ཅིག་སླེབས་བསྡད་ཤག་ད་དཔེར་ན་ང་ཚོ་མདང་དགོང་དང་ང་ཚོ་ཁ་གསལ་དེ་ད་པོ་རོ་སི་ཀོ་གང་ལྟར་ད་ས་ཁུལ་ཚོ་ནང་ཡོད་རྒྱུ་དེ་རེད། ད་ཡུཀ་རེན་གྱི་མི་མང་ལ་གང་ལྟར་ད་ཅིག་ཉེན་གཡོལ་ལ་འགྲོ་དགོས་པའི་གང་ལྟར་ཉེན་བརྡ་ཞིག་བཏང་གི་ཟེར་བ་ཡིན་མ་གང་ལྟར་ཁོ་ཚོ་ལ་གང་ལྟར་བས་ད་ཅིག་གང་ལྟར་ད་ཅིག་གང་ལྟར་དཀའ་ངལ་ཤུགས་ཆེ་བོ་ཡོང་གི་གང་ལྟར་བས་ད་ཅིག་གསལ་བསྒྲགས་སོགས་དང་བྱེད་དུ་བ་འོ་ཚོ་ལ་ལྟ་ཡི་སྐབས་ད་གང་ལྟར་ད་ལྟའི་ཆར་ར་ཤི་ཡའི་དམག་མི་གང་ལྟར་ད་དེ་ས་ཁུལ་པོ་རོ་སི་ཀོ་ཕྱོགས་ལ་ཞེ་པོ་ཞིག་ཉེ་བོ་སླེབས་ཀྱི་ཡོད་དེ་རེད། གང་ལྟར་བས་གནས་སྟངས་སོགས་ཅིག་གང་ལྟར་ཅིག་རེད་ཤག་རེད་བ། འོ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ལ་ད་བས་དམག་ས་ནང་དེ་འདྲའི་གང་ལྟར་དཀའ་ངལ་དེ་འདྲའི་གང་ལྟར་བས་ད་ཅིག་ཛ་དྲག་གི་འགྱུར་བ་འདྲ་བོ་ཅིག་སླེབས་བསྡད། དེ་ཕྱི་ད་ཐེངས་འདི་ཡང་དུ་ཏིག་ད་གནས་ཚུལ་གལ་ཆེ་བོ་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ག་ཟེར་དེ། ད་ལྟ་ཁ་སང་ད་དང་ཚོ་ཚེས་17་གྱི་ཉིན་ཚོ་ལ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིན་ན་དེ་ད་བས་གསལ་བསྒྲགས་ཀྱི་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་ད་དེ་གང་ད་ད་ལྟ་གི་དུས་ཚོད་ལ་ད་བྱང་ཀོ་རི་ཡ་ངོས་ནས་ད་ཕར་ད་ར་ཤི་ཡ་ལ་ད་དམག་མི་ཞིག་བཏང་ཡོད་ཟེར་བ། ཨ་ནི་དམག་མི་བཏང་ཡ་ཙམ་མ་ཡིན་པ་དེ་གང་ད་དམག་མི་ཁ་གྲངས་ད་བས་དེ་ད་ཁྲི་1་དང་5000་དེ་གང་ད་ཕར་ད་ཅིག་ར་ཤི་ཡ་ལ་གང་ལྟར་རོགས་པ་བྱེད་པར་བཏང་གི་ཡོད་དེ་གང་ལྟར་བས་གནས་ཚུལ་དེ་འདྲ་ཁ་སང་ད་དེ་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་གསལ་བསྒྲགས་བྱས་སོང་བ། འདི་གང་ལྟར་བས་ཅིག་ད་གང་ལྟར་འགྲེལ་བཤད་རོགས་གང་ལྟར་ཛེ་ལན་སི་ཀི་ངོས་ནས་བྱེད་རོགས་འོ་དེ་ཛེ་ལན་སི་ཀི་བྱས་ཙམ་མ་ཡིན་པ་ད་ད་ལྟའི་ཆར་ལྷོ་ཀོ་རི་ཡ་ངོས་ནས་དེ་འདྲ་གང་ལྟར་བས་ཡང་གནས་ཚུལ་གང་ལྟར་ཅིག་ཕྱིར་བསྒྲགས་བྱས་འདུག་ད་གང་ལྟར་ད་དེ་ད་ཛེ་ལན་སི་ཀི་གིས་བཤད་པ་ནང་དེ་དེ་གང་ལྟར་བས་དམག་མི་མང་པོ་ཞིག་བཏང་གི་མེད་པ་ནི་ད་གང་ལྟར་དམག་མི་1500་ཙམ་གང་ལྟར་དེ་བྱང་ཀོ་རི་ཡ་ངོས་ནས་ད་ར་ཤི་ཡ་ལ་བཏང་གི་འདུག་ལབ་རེད་བ། ད་དེ་འདྲ་གང་ལྟར་བས་བཏང་གི་ཡོད་པ་ད་བྱང་ཀོ་རི་ཡ་དང་ཁ་ས་དེ་ལྷོ་ཀོ་རི་ཡ་དང་ཛེ་ལན་སི་ཀི་ལབ་ཡ་ཙམ་མ་ཡིན་པ་ཨ་ནི་དེ་འདྲ་གང་ལྟར་བས་བརྙན་ཐུང་བཟོ་ཡང་དྲན་གྱི་འདུག་གང་ལྟར་དེ་ད་བྱང་ཀོ་རི་ཡའི་དམག་མི་ཚོ་ད་དེ་ར་ཤི་ཡའི་དམག་མི་གི་དུག་ལོག་གྱོན་སོང་ར་ཡང་མ་དེ་འདྲ་གང་ལྟར་བས་ད་ཅིག་གྲ་སྒྲིག་བཟོ་ར་བྱེད་འོ་བྱེད་ཀྱི་ཡོད་དེ་འདྲ་གང་ལྟར་བརྙན་ཐུང་དེ་འདྲ་གང་ལྟར་ཅིག་དྲན་གྱི་འདུག་བ། འོ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་བྱང་ཀོ་རི་ཡའི་ངོས་ནས་ད་ཕར་ར་ཤི་ཡ་ལ་རོགས་པ་བྱེད་སྟངས་སོང་ར་ར་ཤི་ཡ་ལ་ཕར་གང་ལྟར་ཅིག་ད་ཅིག་རྒྱབ་སྐྱོར་བྱེད་སྟངས་ཅིག་ར་འོ་དེ་ཞེ་པོ་བས་དེ་ད་ཚད་མཐོ་ཡང་མ་དེ་ཞེ་པོ་ཞིག་ད་བས་དེ་ད་ག་ལ་ད་བས་དེ་ཞེད་སྣང་ཞེ་པོ་ཚ་བོ་འདྲ་བོ་ཞིག་གང་ལྟར་ཆགས་འདུག་བ། ད་དེ་རྡོག་རྡོག་གང་ལྟར་དེ་འདྲ་གི་དམག་མི་མང་པོ་བཏང་ཡོད་ན་དེའི་ཤུགས་ལ་ད་བྱང་ཀོ་རི་ཡ་བས་དེ་དེ་ནང་འཛུལ་རྒྱུ་ར་ཆགས་འདུག་བ། ཨ་ནི་དེ་འདྲའི་སྐབས་སུ་ད་གཞི་ནས་ད་ལྟ་ཁ་སང་ད་ཛེ་ལན་སི་ཀི་གིས་ལབ་པ་ནང་ལྟར་གྱི་ད་དམག་ཆེན་གསུམ་པ་ཤོར་བའི་ཉེན་ཁ་སླེབས་ཡོད་རེད་བ། ག་ཟེར་ན་ད་ར་ཤི་ཡ་ལ་རྒྱལ་ཁབ་གཞན་མ་ཞིག་ཐད་ཀར་རོགས་པ་བྱས་ན་དེའི་སྐབས་སུ་ད་ཤར་ཡུཀ་རེན་གྱི་རྒྱལ་ཁབ་ཚོའི་ངོས་ནས་ཡུཀ་རེན་ལ་རོགས་སྐྱོར་བྱེད་རྒྱ་ཉེན་ཁ་ཡོད་རེད། ཨ་ནི་དེ་རོགས་སྐྱོར་དང་ད་དེ་ ད་སྔོན་མ་ནང་ལྟར་མཚོན་ཆ་ཙམ་མ་ཡིན་པ་དམག་མི་བཏང་ཉེན་ཁ་ཡོད་རེད་བ། ཨ་ནི་དེ་འདྲའི་སྐབས་སུ་ད་གང་ལྟར་གཅིག་གཅིག་ལ་གཅིག་ལ་གཅིག་ལ་རོགས་པ་བྱས་ནས་ཁོ་དམག་ཆེན་ཤུགས་ཆེ་བ་ཤོར་ས་ཨ་ནི་དམག་ཆེན་གསུམ་པ་དང་ཤོར་ཡ་གང་ལྟར་ཉེན་ཁ་ཅིག་སླེབས་རེད་བ། འོ་དེ་འདྲ་ལ་གཞི་བཞག་ནས་ད་ད་ལྟའི་ཆར་བྱང་ཀོ་རི་ཡ་གང་ལྟར་བས་ད་ཅིག་རོགས་པ་ཞིག་དང་བྱང་ཀོ་རི་ཡ་ཐག་བཅད་ཅིག་རེད་བ། འོ་དེ་ཞེ་པོ་གང་ལྟར་བས་ད་ཞེད་སྣང་ཚ་བོ་ཨ་ནི་ཞེ་པོ་ཞིག་ད་ཛ་དྲག་པོ་རོགས་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་མཉམ་དུ་ག་ཟེར་འདི་ད་བྱང་ཀོ་རི་ཡ་འདི་གང་ལྟར་བས་དམག་མི་བཏང་ཡ་འདི་ཤུགས་ལ་ད་གང་ལྟར་ད་ལྟའི་ཆར་བས་ད་ར་ཤི་ཡའི་ནང་ད་གང་ལྟར་དམག་མི་འདང་ངེས་ཤོར་མེད་དཀའ་ངལ་ཨ་ནི་དམག་མི་གང་ལྟར་བས་ད་ཅིག་ཁོ་དང་བླངས་ཐོག་ནས་གང་ལྟར་བས་ད་ཅིག་བསྡུ་རུབ་བྱས་ཏེ་གང་ལྟར་དཀའ་ངལ་ཡོད་གང་ལྟར་གསལ་བོ་གསལ་རྐྱང་རེད་བ། འོ་དེ་འདྲའི་གང་ལྟར་གནས་སྟངས་ཤིག་ཆགས་ཏེ་ད་ལྟའི་ཆར་དེ་འདྲའི་གང་ལྟར་བས་ཡང་ཅིག་འགྱུར་བ་འདྲ་བོ་ཅིག་ཡོང་བསྡད་ཡོད། དེ་བཞིན་ད་དེ་མཉམ་དུ་ཡང་དུ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ཕལ་ཆེར་ད་ད་ངོ་ད་ང་ཚོ་ཚེས་18ཀྱི་ཉིན་ཚོ་ལ་ད་ང་ཚོ་དེ་ད་ལྟ་ཁ་ཟེར་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་ལ་ཡང་ཕེ་ཁ་ད་དེ་འདྲའི་བཙོན་པ་བརྗེ་ལེན་བྱས་དེ་ལ་ཡང་ཕེ་ཏིག་ད་འགྱུར་བ་ཡག་པོ་འདྲ་བོ་ཅིག་གང་ལྟར་ཅིག་བྱུང་ཡ་ནི་ད་དེ་བཙོན་པ་བརྗེ་ལེན་བྱས་ནས་ད་ད་ལས་ད་ར་ཤི་ཡ་དེ་ད་དེ་ར་ཤི་ཡའི་དམག་མི་ངོས་ནས་བསད་རྒྱུ་དེ་རེད། ད་ཡུཀ་རེན་གྱི་བཙོན་པ་ཡུཀ་རེན་གྱི་དམག་མི་ཕལ་ཆེར་500ཙམ་ད་ཕུང་པོ་ཚང་མ་ཁོང་ཚོ་ལ་ད་ཚུར་ཡུཀ་རེན་རག་སོང་ར། ཨ་ནི་ཕུང་པོ་ཙམ་མ་ཡིན་པ་ད་གང་ལྟར་ད་དེ་གང་ལྟར་བཙོན་པ་ཕལ་ཆེར་95ཙམ་གང་ལྟར་ད་ཅིག་ཡུཀ་རེན་ནང་ལ་ཚུར་ཅིག་གང་ལྟར་སླེབས་ཐུབ་ཤག་པ། འོ་དེ་འདྲ་ཡང་པའི་གང་ལྟར་ད་ཅིག་གནས་ཚུལ་ཡག་པོ་རོགས་ཅིག་གང་ལྟར་ཅིག་བྱུང་ཤག་ནི་དེ་འདྲ་གནས་ཚུལ་ཡག་པོ་བྱུང་ཡ་ཙམ་མ་ཡིན་པ་ད་གང་ལྟར་ཁོ་གཉིས་བར་ལ་གང་ལྟར་བས་ད་དེ་འདྲའི་བཙོན་པ་བརྗེ་ལེན་བྱེད་ཡ་གང་ལྟར་བས་ད་ཅིག་བར་འདུམ་རྒྱབ་མཁན་རེད། ད་དེ་ང་ཚོ་དེ་ཁ་ཆེ་གི་རྒྱལ་ཁབ་དེ་འདྲ་དུ་བྷེ་ཡང་ན་ང་ཚོ་ད་དེ་United Emirates ལབ་མཁན་དེ་གང་ལྟར་རྒྱལ་ཁབ་ཅིག་བ། འོ་དེ་རྒྱལ་ཁབ་ནང་ལ་གང་ལྟར་བས་ད་ཅིག་བར་འདུམ་བཟོ་བ་ཅིག་གང་ལྟར་ཅིག་རྒྱབ། དེ་བཞིན་ད་དེ་ཡང་དུ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ག་ཟེར་དེ་ད་ད་ལོ་དེ་ང་ཚོ་སྤྱི་ཟླ་5པ་གི་ནང་ལ་ད་དེ་རྒྱ་ནག་དང་ད་བྷ་ར་ཟིལ་གཉིས་ཀྱི་དེ་ལ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་མཉམ་རུབ་ཀྱི་ཐོག་ནས་གང་ལྟར་ད་དེ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་མཇུག་སྒྲིལ་སོང་ར་ནི་དེ་དཀའ་ངལ་སེལ་ག་ལ་གང་ལྟར་ཁོང་ཚོ་གང་ལྟར་བས་ད་ཅིག་གྲོས་འཆར་སོགས་བཏོན་སོང་ར་ནི་དེ་རིང་གང་ལྟར་བས་ཐབས་ལམ་ཅིག་གང་ལྟར་བཏོན་ཡིན་པ། འོ་དེ་ཐབས་ལམ་དེ་ག་ལ་ད་ད་དགོང་དུ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་དེ་རིང་ད་ཅིག་རྒྱབ་སྐྱོར་ཡོད་སོང་ར། ཨ་ནི་རྒྱབ་སྐྱོར་ཙམ་མ་ཡིན་པ་གང་ལྟར་ད་དེ་གི་ཐབས་ལམ་དེ་གང་ལྟར་བས་ད་ཅིག་ཚད་དང་ལྡན་པ་ཡང་མ་གང་ལྟར་བས་དེ་ད་ཁ་ལོ་ད་ཅིག་ཕྱོགས་གཉིས་ཆ་ལ་དེ་རིང་བསམ་བློ་བཏང་རྒྱུ་གང་ལྟར་ཐབས་ལམ་འདྲ་བོ་ཞིག་རེད་ལ་འདི་གང་ལྟར་བས་ད་ཅིག་སྐད་ཆ་དེ་ད་པུ་ཏིན་གྱིས་ནི་བཤད་རེད་བ། འོ་དེ་ཤུགས་ལ་རྡོག་རྡོག་གང་ལྟར་དེ་གི་ཐབས་ལམ་དེ་ལ་གཞི་བཞག་བྱས་ཨ་ནི་དམག་མཚམས་ཁ་ལོ་ད་ཅིག་དཀའ་ངལ་དེ་སེལ་ན་འགྲིག་གི་རེད་རྡོག་རྡོག་དེ་གང་ལྟར་བས་ཡང་སྐད་ཆ་དེ་པུ་ཏིན་གྱིས་ནི་གང་ལྟར་ཅིག་བཤད་ཤག་ད་གང་ལྟར་དེ་འདྲའི་སྐད་ཆ་གང་ལྟར་པུ་ཏིན་གྱིས་ནི་བཤད་ནས་ད་དེ་གི་ཐབས་ལམ་དེ་ལ་ཛེ་ལན་སི་ཀིས་རྒྱབ་སྐྱོར་རྩ་བ་ནས་བྱེད་ཀྱི་ཡོད་མ་གང་ལྟར་རྡོག་རྡོག་བྱས་ན་དེ་ཐབས་ལམ་དེ་དེ་བས་དེ་ཁ་ལོ་ད་ཅིག་དྲང་བདེན་མིན་ཟེར་བ་ཡང་མ་དེ་གི་ཐབས་ལམ་ནང་དཔེར་ན་ང་ཚོ་ཁ་གསལ་དེ་ད་ལྟ་ཡུཀ་རེན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ར་ཤི་ཡའི་དམག་མི་ཚང་མ་ཕྱིར་འཐེན་བྱེད་དགོས་དེ་རེད། གང་ལྟར་ཆ་རྐྱེན་དེ་ལ་ཕལ་ཆེར་ཅིག་དེ་ནང་ལ་ཡོད་ས་མ་རེད་བ། འོ་དེ་རེད། གང་དེ་གང་ལ་ད་ཛེ་ལན་སི་ཀིས་རྒྱབ་སྐྱོར་གལ་ཅིག་བྱེད་ཀྱི་མ་རེད་བ། འོ་དེ་རེད། གང་ལྟར་པུ་ཏིན་དེ་གང་ལྟར་བས་སྐད་ཆ་བཤད་ནས་དེ་ལ་གཞིགས་བྱས་དཀའ་ངལ་སེལ་དེ་གང་ལྟར་ཁག་པོ་འདྲ་བོ་ཅིག་ཆགས་བསྡད། དེ་ཕྱི་ད་དེ་ཉིན་དུ་ད་ང་ཚོ་མཐའ་མ་བཟང་དུ་གནས་ཚུལ་ཅིག་ག་རེ་གོ་སོང་ད་དེ་ད་དེ་ད་མདང་དགོང་ད་ང་ཚོ་དེ་ཨ་རིའི་སྲིད་འཛིན་བྷའི་ཏིན་གྱི་ནས་སྐད་ཆ་གལ་ཆེ་བོ་ཅིག་ག་ལ་ད་དེ་གང་ད་ད་ལྟ་གི་དེ་ལ་ད་ཨ་རི་གི་ནས་ད་ཕར་ད་ཡུཀ་རེན་ལ་དེ་རེད། ད་དེ་ཐག་རིང་པོ་ལ་ཕེ་མཚོན་ཆ་བཏང་སོང་ར། དེ་གི་མཚོན་ཆ་བཏང་དེ་གི་མཚོན་ཆ་དེ་གང་ད་ཡུཀ་རེན་གྱི་བེད་སྤྱོད་བྱས་བྱས་ར་ཤི་ཡའི་ས་ཁུལ་ཚང་མ་ལ་གཏོར་སྐྱོན་བཏང་དེ་ག་ལ་ཞེ་དྲག་ཅིག་གང་ད་རྒྱབ་སྐྱོར་མེད་སོང་ར། དེ་ག་ལ་ད་དེ་ཆ་ལ་ཞེ་དྲག་ཅིག་གང་ད་བསམ་བློ་ཞིག་བཏང་གི་མེད་ཡོད། དེ་རེད། ཡང་པའི་སྐད་ཆ་ད་བྷའི་ཏིན་གྱི་ནས་གང་ད་ཅིག་བཤད་ཞོར་ད་ཡིན་ན་དེ་འདྲའི་གང་ད་ཡང་རྒྱབ་སྐྱོར་བྱེད་ཐུབ་ཀྱི་མེད། ད་གང་ད་ཨ་རི་དང་ཨ་ནི་ཨ་རི་དང་ད་ཁོ་ཚོ་བས་ད་མཉམ་རུབ་ཐོག་ནས་གང་ད་ཕར་ད་གང་ད་ཨ་རི་དང་ད་ནེ་ཊོ་མཉམ་རུབ་ཐོག་ནས་ཕར་ཡུཀ་རེན་ལ་གང་ད་རྒྱབ་སྐྱོར་གང་ད་བྱེད་བ། འོ་དེ་གི་རྒྱབ་སྐྱོར་ཐོག་ནས་གང་ད་མུ་མཐུད་གང་ད་ད་བྱེད་ཡས་མི་དེ་ཡང་པའི་གཏམ་བཤད་སོགས་དེ་གང་ད་སྐད་ཆ་ད་བྷའི་ཏིན་གྱི་ནས་གང་ད་ཅིག་བཤད་ཞོར་ད་དེ་གི་བཤད་ས་ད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 གོང་དང་ཚོ་ཨ་རི་སྲིད་འཛིན་བྷའི་ཏིན་ད་ད་དེ་ཡུ་རོབ་ནང་སླེབས་མ་ད་འཇར་མ་ནི་ནང་ཅིག་སླེབས་རེད་བ། འོ་དེ་འདྲ་གང་ད་བས་ད་ཅིག་མཛད་སྒོ་དང་འབྲེལ་ཡོད་དོན་གང་ད་བས་ད་དེ་འདྲ་ཡང་སྐད་ཆ་འདྲ་བོ་ཅིག་བཤད་ཞོར། འོ་ལགས་སོ། ད་དེ་རིང་ཕ་ཇི་དང་ཚོ་ཁ་ཟེར་དེ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ཡིན་ན་དེ་འདྲ་དང་ཚོ་ཨི་ཟི་རལ་དང་ད་ལྟ་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕ་ཇི་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་ཚོ་ཡང་དེ་འདྲའི་གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་འདི་འདྲ་བཟོ་གི་ཡིན། ཚོ་ཨ་ནི་ཚང་མ་ཅིག་གཟིགས་རོགས་བྱེད་གནང་། ལགས་སོ། ཐུགས་རྗེ་ཆེ། ང་ཚོ་ཡང་སང་ཉིན་གནངས་ཉིན་མཇལ་ཡོང་།